སྐྱབས་གནས་དགེ་འདུན་གྱི་སྡེ་དང་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་དེ་རིང་འདིའི་ཚོགས་དུས་གཉིས་པའི་ཨ་ནེ་གསུང་བཤད་པ་དགེ་བའི་བཤེས་གཉེན་ཆེན་པོ་རྒན་ཐབས་མཁས་ལགས། ལོ་རྒྱུས་ཕྲན་བུ་ཞིག་ཞུས་ན། རྒན་ཐབས་མཁས་ལགས་མཆོག་སྤྱི་ལོ་1988ལོ་ལ་ཡ་ཕ་ཡུལ་གངས་ཅན་ལྗོངས་ནས་རྒྱ་གར་འཕགས་པའི་ཡུལ་ལ་ཡ་བཙན་བྱོལ་ལ་ཕེབས། དེ་ནས་སེ་ར་ཐེག་ཆེན་གླིང་ལ་ཡ་ཆོས་ཞུགས་གནང་བྱས་ནས་ཨ་ནི་བློ་བརྟག་བསྡུས་གསུམ་ནས་བཟུང་སྟེ་ད་མདོ་སྔགས་གཞུང་ཆེན་ཡོངས་སུ་རྫོགས་པ་ལ་ཨ་ནི་བསླབ་པ་སློབ་གཉེར་མཐར་ཕྱིན་པ་གནང་། ད་འདིའི་རྗེས་སུ་དགེ་ལྡན་ལོ་གསར་གཙུག་ལག་སློབ་གཉེར་ཁང་ཡང་སློབ་ཕྲུག་བཀའ་བཅད་ཀྱི་རྒྱུགས་སྤྲོད་གནང་བྱས་ནས་ད་2008ལོ་ལ་ཡ་ཨ་ནི་ལྷ་རམས་པ་ཨ་ནི་སློབ་པ་མཐར་སོན། དེའི་རྗེས་སུ་2009ལོ་ཡ་ལྷ་ལྡན་སྨོན་ལམ་ཆེན་པོའི་ལྷ་རམས་པའི་དམ་འཇོག་གནང་། ལོ་འདི་ལ་ཡ་ཨ་ནི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ལ་ཡ་སྔགས་ཀྱི་ས་ལམ་གཙོ་བོར་གྱུར་པའི་རྒྱུད་སྡེ་བཞི་ལ་ཡ་གསན་བསམ་སློབ་གཉེར་མཐར་ཕྱིན་པ་གནང་། དེའི་རྗེས་སུ་2010ནས་རེད། 2010ནས་བཟུང་སྟེ་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རྒྱ་གཞུང་སྡེ་ཚན་གྱི་ཨ་ནི་འཕྲལ་སེལ་སློབ་དཔོན་གྱི་འགན་འཁུར་ཨ་ནི་ཕྱག་ལས་ཨ་ནི་འཐུས་ཚང་གནང་དང་གནང་བཞིན་པ་འོ་དེ་འདྲ་རེད་ཤག་དགེ་བཤེས་ལགས་ལོ་རྒྱུས་དེ་འདྲ་ཅིག་རེད། ད་ད་ལྟ་སྐར་མ་11དང་སྐར་མ་32ཅིག་ད་ང་ཚོ་འགོ་བཙུགས་རེད། དེ་ཡིན་དུས་ཀྱང་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། བཀའ་ལམ་ནང་བཞིན་བྱས་བྱས་ནས་ཨ་ནི་གསུང་བཤད་གནང་ཡ་དེ་སྐར་མ་25རེད་བ། དེ་ནས་གཙོ་སྐྱོང་བ་ལ་སྐར་མ་10བྱས། གླེང་སློང་བ་དེ་ལ་སྐར་མ་10བྱས། ཨ་ནི་དངོས་གཞིའི་ཨ་ནི་གཅིག་གིས་ད་སློབ་ཕྲུག་གཙོ་བོར་གྱུར་པའི་ད་གང་ལྟར་མཁས་དབང་རྣམས་ལ་ཡ་ཨ་ནི་སྐར་མ་15གི་དྲི་བ་འོ་དེ་དྲི་བ་དྲིས་ལན་བྱས་འོ་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ག་ན་ད་ད་ལྟ་དངོས་གཞིའི་གསུང་བཤད་འགོ་མ་བཙུགས་པའི་གོང་ལ་ཡ་དུས་ཚོད་བགོ་བཤའ་བརྒྱབ་བཞག་པ་ནང་བཞིན་བྱས་དུས་ཚོད་ཏག་ཏག་འགྲོ་དགོས་དེ་ཨ་ནི་གཅིག་གིས་ད་གཙོ་སྐྱོང་བའི་ད་ལས་འགན་གཙོ་བོ་རབ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་རྒན་ལགས་ཀྱི་རྩོམ་ཤོག་འདི་ཨ་ནི་གཙོ་བོ་བྱེ་བྲག་སྨྲ་བའི་ལུགས་ཀྱི་རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་སྐོར་རེད་ཤག་དེ་ཡིན་དུས་ག་ལ་རྒན་ལགས་ལ་གསུང་བཤད་དབུ་འཛུགས་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་། གང་ཞིག་གསལ་ཞིང་གསུངས་པ་ཡི། ཆེད་དུ་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གསལ་ཞིང་སྟོན་པ་དེ་ལ་འདུད། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ད་དེ་རིང་ང་རང་གི་ནི་རྩོམ་ཤོག་དེ་མར་སྒྲོག་སྦྱང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་དང་པོ་རྟེན་འབྲེལ་གྱི་ཚུལ་དུ། ནས་མཆོད་བརྗོད་དེ་མར་ཅིག་ཀློག་ཆོག་པ་ཅིག་རེད་བ། ནས་སྐུ་བཞིའི་བང་རིམ་མཐོན་པོར་མངོན་གནས་བྱས་ཤིང་། རྟེན་འབྱུང་རྡོ་རྗེའི་མཚོན་ཆ་རྣོན་པོ་ཡིས། ལྟ་ངན་ལྷ་མིན་དཔུང་ཚོགས་འཇོམས་མཛད་པ། ཐུབ་དབང་སྐབས་གསུམ་བདག་པོ་དགེ་ལེགས་སྩོལ་ཟེར་བ། ད་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་བྱས་པ། གང་འདི་ལེགས་བཤད་ཆུ་ཀླུང་རྒྱ་མཚོ་ཆེར། དབང་བསྒྱུར་མཁས་དགུའི་གདེངས་ཀ་མཐོན་པོ་ཅན། སྐྱེ་དགུའི་སྙིང་ལ་དམ་ཆོས་བདུད་རྩིའི་ཆར། སྦྱིན་མཁན་དབྱིག་གཉེན་ཀླུ་ཡི་དབང་པོར་འདུད། འོ་དེ་ད་ཀུན་མཁྱེན་གཉིས་པ་སློབ་དཔོན་དབྱིག་གཉེན་ལ་མཆོད་པར་བརྗོད་པ་བྱས། ད་དེ་ནས་ང་རང་གི་ད་ལྟ་སྐབས་སུ་བབ་པ་ནི་བྱེ་བྲག་སྨྲ་བའི་གི་ནི་རྟེན་འབྲེལ་གྱི་རྣམ་གཞག་དེ་ཆ་དེ་རེད། ད་དེ་ལས་ད་མ་ཐོག་མ་དེ་ལ་ཁོའི་གཞུང་གི་འགྲོ་སྟངས་ནང་བཞིན་བྱས་ནས་ནི། གཞུང་བཤད་པའི་སྔོན་འགྲོ་སྤྱིར་བཤད་པ་བྱས། སྐབས་བབ་ཀྱི་བརྗོད་གཞི་དངོས་བཤད་པ། མཇུག་ཏུ་ནི་དགེ་བ་བསྔོ་བ་སོགས་སྡེ་ཚན་གསུམ་གྱི་སྒོ་ནས་ཡང་དེ་འདྲ་བྱས་ནས་ཁྲིད་ཀྱི་ཡོད་རེད་བ། ད་དེ་ནང་ནས་གཞུང་བཤད་པའི་སྔོན་འགྲོ་ནི་སྤྱིར་བཤད་པ་དེ་ནི་ད་ཞུ་མི་དགོས་ཀྱི་རེད་བ། ནི་དེ་ཁོ་སྤྱིར་བཏང་གཞུང་རྩོམ་གྱི་འགྲོ་སྟངས་འདྲ་བོ་ཅིག་གི་ཐོག་ནས་ནི་ད་བྲིས་བཞག་པ་ཅིག་རེད་བ། ནི་ཡང་དེ་ནང་ནས་དྲི་བ་འདྲ་བོ་དེ་འདྲ་ཡོད་ན་ཡང་རྣམ་པ་ཚོས་ཕེབས་ན་འགྲིག་གི་རེད་ཞུ་ཡ་ཡིན། ཡ། དེ་ནས་ཡིན་ནའི་ད་གཉིས་པ་སྐབས་བབ་ཀྱི་བརྗོད་གཞི་དངོས་བྱེ་བྲག་སྨྲ་བའི་རྟེན་འབྲེལ་གྱི་རྣམ་གཞག་དེ་ཉིད་ཅུང་ཟད་ཙམ་འཆད་པར་བྱེད་པ་ལ། ད་དང་པོ་རྟེན་འབྲེལ་གྱི་མདོ་ཡི་ཁུངས། ཨ་ནི་དེ་ནས་ཨ་ནི་མཚན་གྱི་དོན། མཚན་ཅན་གྱི་གཞུང་དོན་སོགས་ད་དེ་འདྲ་ཅིག་སྡེ་ཚན་གསུམ་གྱི་སྒོ་ནས་མར་དེ་འདྲ་ཅིག་ཞུས་བྱས་ཡོད། ད་དང་པོ་ནི་བཤད་བྱའི་མདོ་དེ་ག་རེ་ཟེར་ན། ད་སཱ་ལུ་ལྗོན་པའི་མདོ། འོ་དེའི་སྐབས་སུ་ག་རེ་གསུངས་ཟེར་ན། དགེ་སློང་དག་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས་ ཞེས་བྱ་བའི་རྟེན་ཅིང་འབྲེལ་བར་འབྱུང་བ་དེ་གང་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱ་བ་ནི་འདི་ལྟ་སྟེ། འདི་ཡོད་པས་འདི་འབྱུང་། འདི་སྐྱེས་པའི་ཕྱིར་དེ་སྐྱེ་སྟེ། འདི་ལྟ་སྟེ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་པ་ནས། འདི་ལྟར་ན་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པ་འདི་འགག་པར་འགྱུར་རོ་ཞེས། ད་ཞེས་པའི་བར་རོ། དེ་འདྲ་བྱས་ནས་ཨ་ནི་གསུང་བཞིན་གྱི་ད་སཱ་ལུ་ལྗོན་པའི་མདོ་དེ་འདྲ་བྱས་རེད་བ། ད་དེའི་སྐབས་སུ་ཨ་ནི་བསྟན་ཡ་དེ་ག་རེ་ཟེར་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་དངོས་སུ་བསྟན་ནས་ལུགས་ལྡོག་ཕྱོགས་ལ་བསྟན་པ་བྱས། ད་དེ་ནས་ཡང་མདོ་དེ་ད་ག་རང་ལས་ནི་ག་རེ་གསུངས་འདུག་ཟེར་ན། དེ་ལ་མ་རིག་པ་འགགས་པས་འདུ་བྱེད་འགག་ཅེས་པ་ནས། སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པ་དེ་འགག་པར་འགྱུར་རོ་ཞེས་པའི་བར་དེ་གའི་རྣམ་བྱང་གི་རྟེན་འབྲེལ་ལུགས་འབྱུང་དངོས་སུ་བསྟན་ནས་ལུགས་ལྡོག་ཕྱོགས་ལ་བསྟན་པ་འོ་དེ་འདྲ་ཅིག་བྱས། ད་བསྟན་བཅོས་ཀྱི་དབང་དུ་བྱས་ན་ཨ་ནི་བསྟན་བཅོས་རབ་ཏུ་བྱེད་པ་ལས། ད་དེ་ཆོས་མངོན་པའི་བསྟན་བཅོས་ཟེར་ཏེ། ད་དེ་རབ་ཏུ་བྱེད་པ་སློབ་དཔོན་དབྱིག་བཤེས་ཀྱིས་མཛད་པའི་རབ་ཏུ་བྱེད་པ་ཟེར་ད་དེ་ཡིན་པ་འདྲ། དེ་ཡིན་དུས་རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན་འདུ་བྱེད་ཀྱི་ཆོས་ཐམས་ཅད་དོ། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་གང་ཞེ་ན་འདུ་བྱེད་ཀྱི་ཆོས་ཐམས་ཅད་དོ་ཟེར་བ། ད་ཞེས་འདུ་བྱེད་ཐམས་ཅད་ལ་རྟེན་འབྲེལ་གྱིས་ཁྱབ་པར་གསུངས་ཟེར། ད་ཡིན་ན། འོ་ན་ཅིའི་ཕྱིར་མདོ་ལས་སེམས་ཅན་དུ་སྟོན་པ་ཁོ་ན་གསུངས་ཤེ་ན། འདི་ནི་སྔོན་དང་ཕྱི་མཐའ་བར་དག་ལ་རྨོངས་པ་རྣམ་པར་བཟློག་པའི་དོན་དུ་དགོས་པའི་དབང་གིས་ཏེ། འདི་ལྟར་བདག་འདས་པའི་དུས་ན་བྱུང་ངམ་མ་བྱུང་། མ་འོངས་པའི་དུས་ན་འབྱུང་བར་འགྱུར་རམ་མི་འགྱུར། ད་ལྟ་ཅི་ཞིག་ཡིན། ཡོད་པ་དང་འགྱུར་བ་ཅི་ཞིག་ཡིན་སྙམ་པའི་རྨོངས་པ་དག་བཟློག་པའི་དོན་དུ་གསུངས། ད་དེ་རེད་ཀྱི། ད་སྔོན་དང་ཕྱི་མཐའ་བར་དག་ལ་རྨོངས་པ་རྣམ་པར་བཟློག་ཆེད་དུ་ཨ་ནི་སེམས་ཅན་དུ་སྟོན་པ་གསུངས་པ་རེད། མདོ་ཡི་སྐབས་སུ། ཨ་ནི་བསྟན་བཅོས་ཀྱི་སྐབས་སུ་གསུངས་བསྡད་ཡ་དེ་ཨ་ནི་ཆོས་ཐམས་ཅད་ཀྱི་དབང་དུ་བྱས་པ་རེད། ད་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་གང་ཞེ་ན། ཨ་ནི་འོ་ད་འདུ་བྱེད་ཀྱི་ཆོས་ཐམས་ཅད་དོ་ཟེར་ནས་ཨ་ནི་གསུངས་པ་ཡིན་ཙང་། དེ་ད་དེ་དོན་ལ་གནས་པ། འོ་ད་དེ་འདྲ་ཅིག་བྱས། ཨ་ནི་ད་ལྟ་དེ་ནི་མདོ་ཡི་སྐབས་སུ་སེམས་ཅན་དུ་སྟོན་པ་གསུང་ཡ་དེ་ནི་དགོས་པའི་དབང་གིས་ནི་ག་རེ་ཟེར་དགོས་ཟེར་ན། ནི་སེམས་ཅན་དུ་སྟོན་པ་དེ་ཡང་ནི་དགོས་པ་ག་རེ་ཆེད་དུ་རེད་ཟེར་ན། སྔོན་དང་ཕྱི་མཐའ་བར་དག་ལ་རྨོངས་པ་རྣམ་པ་གསུམ་བཟློག་པའི་དོན་དུ་དེ་འདྲ་ཅིག་གསུངས་ཡོད་པ་རེད་ཟེར་ཡ། ད་དེ་འདྲ་ཅིག་རེད་ཀྱི་རེད། ད་དེ་ཡང་མདོ་སྔ་མ་དེ་ནི་གི་དོན་ལ་ནི་ད་ལྟ་སློབ་དཔོན་ཆོས་ཀྱི་དབྱིག་དང་དེ་ཚོ་གིས་ནི་འདི་ཡོད་པས་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་ཟེར་ཡ་དེ་ནི་རྒྱུ་མེད་དང་རྒྱུ་རྟག་པ་སྨྲ་བ་དགག་པའི་དོན་དུ་གསུངས་པ་རེད་ཟེར་ཡ་ཅིག་འོ་དེ་འདྲ་ཅིག་གསུངས་འདུག་ར། དེ་ནི་མཛོད་རང་འགྲེལ་གྱི་སྐབས་སུ་ནི་དེ་ནི་ད་མདོ་ཕྱི་མ་དེ་གི་ནི་མདོ་སྔ་མ་གསུངས་པ་དེ་དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་ཡ། ད་དེ་ནི་ཕར་དགག་པ་རྐྱང་བྱེད་ཀྱི་འདུག་ར། ག་རེ་ཟེར་དགོས། འདི་སྐྱེས་པའི་ཕྱིར་འདི་སྐྱེ་ཟེར་ན་རྒྱུ་མེད་དང་རྒྱུ་རྟག་པ་གཉིས་ཀ་དགག་ཐུབ་ཀྱི་རེད་བ། དེ་ཡིན་དུས་ཡིན་གཅིག་མིན་གཉིས་ནི་ད་འདི་ཡོད་པས་འདི་འབྱུང་ལབ་དགོས་ཡ་དགོས་པ་མེད་པ་ཆགས་འགྲོ་གི་འདུག་ཟེར་ཡ། ད་དེ་འོ་དེ་འདྲ་གི་ཐོག་ནས་ནི་དེ་མ་རེད་གསུངས་འདུག་ར། ད་མངོན་པ་ཀུན་བཏུས་སྐབས་སུ་ག་རེ་གསུངས་ཡོད་འདུག་ཟེར་ན་ནི། གཡོ་བ་མེད་པའི་རྐྱེན་ལས་འབྱུང་བ། མི་རྟག་པའི་རྐྱེན་ལས་འབྱུང་བ། ནུས་པའི་རྐྱེན་ལས་འབྱུང་བ་ཟེར། དེ་ནི་རྐྱེན་གསུམ་དུ་བརྟེན་ནས་འབྱུང་བའི་འབྱུང་ཚུལ། འོ་ད་དེ་འདྲ་ཅིག་བསྟན་ཡོད་རེད། ད་འདི་དེ་མདོ་དེ་གི་དེ་འདྲ་ཅིག་ད་མཛོད་རང་འགྲེལ་ཁོ་རང་ལ་ནི་ག་འདྲ་ཟེར་ན། བདག་གཏན་དུ་ཡོད་པ་འདི་ཡོད་པས་འདི་འདུ་བྱེད་འདི་འབྱུང་ལ་ཟེར། མ་རིག་པ་སྐྱེས་པས་འདི་དག་སྐྱེ་བར་འདོད་པ་དགག་པའི་དོན་དུ་ཡང་བསྣན་ནས་ངེས་པར་བཟུང་བའི་དོན་དུ་གསུངས་པ་རེད་ཟེར་ཅིག་ད་མདོར་བསྡུ་ན་ནི། བདག་གཏན་དུ་ཡོད་པ་ཅིག་ཡོད་པ་ཨ་ནི་དེ་འདྲ་ཅིག་ལ་བརྟེན་ནས་མ་རིག་པ་དེ་སྐྱེས་པས་ཨ་ནི་འདུ་བྱེད་སྐྱེ་གི་རེད་ཟེར། འོ་དེ་འདྲ་མ་གཏོགས་བདག་ཁོ་རང་སྐྱེ་མི་དགོས་པ་བྱས། ཨ་ནི་ད་བདག་དེ་གཏན་དུ་ཡོད་པ་བྱས་རེད་བ། ད་དེ་ལ་བརྟེན་ནས་ནི་མ་རིག་པ་ལ་བརྟེན་ནས་འདུ་བྱེད་སྐྱེ་གི་རེད་ཟེར་རེད་བ། ད་དེ་འདྲ་ཅིག་གི་ཨ་ནི་མདོ་མཁན་དེ་འདྲའི་ཕྱི་རོལ་པ་དེ་འདྲ་ཡོང་ཟེར་རེད། འོ་ད་དེ་འདྲ་ཡིན་དུས་ད་དེ་ལས་ནི་ཕར་དགག་ཡག་གི་ཆེད་དུ་བསྣན་པའི་དོན་དུ། གང་ཡོད་པ་ད་ག་རང་སྐྱེ་བ་ཡང་ད་ག་རང་དེ་ཡོད་ན་དེ་སྐྱེ་བ་རེད། ག་ཟེར་ན་ཡོད་པ་དང་སྐྱེ་བ་ལོགས་ཀ་བྱས་ནས་བཞག་ཡ་མ་ཡིན་པ་བྱས། ཨ་ནི་གང་ཡོད་པ་ད་ག་རང་སྐྱེས་པས་དེ་སྐྱེ་གི་རེད་ཟེར་བྱས། ད་ཁོ་ཚོ་གིས་ཁ་ཕྲལ་ནས་ཨ་ནི་བདག་གཏན་དུ་ཡོད་པ་དེ་སྐྱེ་མི་དགོས་པ་བྱས་རེད་བ། ད་མ་རིག་པ་སྐྱེས་པས་འདུ་བྱེད་སྐྱེ་གི་རེད་ཟེར་བྱས། ད་དེ་འདྲ་བྱས་ནས་ཨ་ནི་ཁ་ཕྲལ་ནས་བྱས། འོ་དེ་ད་དོན་ཏག་ཏག་མ་རེད་ཟེར། དེ་ཡང་བསྣན་ནས་གང་ཡོད་པ་ད་ག་རང་སྐྱེ་བའི་དབང་གིས་ཨ་ནི་དེ་སྐྱེས་པ་རེད་ཟེར་བྱས། འོ་དེ་ཡིན་དུས་དེ་གཉིས་ལོགས་ཀ་མ་ཡིན་པ་འོ་དེ་བསྣན་ནས་ཨ་ནི་གསུངས་པ་རེད་ཟེར་ཏེ། ད་དེ་འདྲ་ཅིག་རེད་ཀྱང་རེད་བ། མཛོད་རང་འགྲེལ་གྱི་དེ་འདྲ་ཅིག་གསུངས་འདུག་རེད་བ། བདག་གཏན་དུ་ཡོད་པ། འོ་དེ་བྱས། ད་དེ་ནི་ཕལ་ཆེར་དེ་ཡིན་ས་རེད། ད་གཉིས་པ་ནི་མཚན་ཅན་གྱི་དོན་དེ། ད་རྟེན་འབྲེལ་གྱི་སྐད་དོད་དེ་བྱས། ད་དེ་ནི། ད་དེ་ནས་མ་ཨ་ནི་ད་ལྟ་དེ་པྲ་ཏཱིཙྪ་ས་མུ་པ་ད་ཟེར་ཡ་དེ། འོ་ད་པྲ་ཏཱིཙྪ་ཟེར་ཡ་དེ་ནི་ད་ལྟ་དེ་རེད་བ། འཕྲད་པ་དང་ནི་ས་མུ་པཱ་ད་འབྱུང་བ་ནི་དེ་ལ་བརྟེན་ནས་ནི་རྒྱུ་རྐྱེན་འཕྲད་པ་ལ་བརྟེན་ནས་འབྱུང་བ་ཟེར་གྱི་འོ་དེ་དེ་འདྲ་ཅིག་གཏོང་དེ། ད་དེ་དེ་འདྲ་ཅིག་འགྲིག་པ་ཅིག་རེད་བ། ད་གཉིས་པ་སེམས་ཅན་གྱི་གཞུང་དོན་དེ་ལ་ནི་རྟེན་འབྲེལ་གྱི་ངོ་བོ་དབྱེ་བ་བསྡུ་བ་ཟེར། ད་དེ་འདྲ་ཅིག་སྡེ་ཚན་གསུམ། འོ་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་སཱ་ལུ་ལྗོན་པའི་མདོ་ལས་འགྲེལ་པ། ཅིའི་ཕྱིར་རྟེན་གྱི་རིགས་པ་འབྱུང་བ་ཞེས་བྱ་ཞེ་ན། སྨྲས་པ། རྒྱུ་དང་བཅས་རྐྱེན་དང་བཅས་པ་ལ་བྱ་ཡི་ཟེར། རྒྱུ་མེད་རྐྱེན་མེད་པ་ལ་མ་ཡིན་ཏེ། དེའི་ཕྱིར་རྟེན་གྱི་རིགས་པ་འབྱུང་བ་ཞེས་བྱའོ་ཟེར། ད་དེ་རྟེན་འབྲེལ་གྱི་མཚན་ཉིད་དེ་ད་རྒྱུ་རྐྱེན་འཕྲད་པ་ལ་བརྟེན་ནས་བྱུང་བ་ཟེར། དེ་འདྲ་ཅིག་ད་མདོ་སཱ་ལུ་ལྗོན་པའི་མདོ་ཁོ་རང་ལ་དེ་འདྲ་ཅིག་དོན་ལ་དེ་འདྲ་ཅིག་སླེབས་ཀྱི་འདུག་ཟེར་བ། ད་དེ་འདྲ་ཅིག་བྱས། ཞེས་གསུངས་པ། ད་རང་གི་རྒྱུ་རྐྱེན་འཕྲད་པ་ལ་བརྟེན་ནས་བྱུང་བ་རྟེན་འབྲེལ་གྱི་མཚན་ཉིད་ཟེར། གཉིས་པ། ཨ་ནི་ད་དབྱེ་བ་འདྲ་བ་བྱས་ན་ད་བྱེ་བྲག་སྨྲ་བ་གྱིས་བྱས་ན་སྐད་ཅིག་མའི་རྟེན་འབྲེལ། འབྲེལ་བ་ཅན་གྱི་རྟེན་འབྲེལ། རྒྱུན་ཆགས་པའི་རྟེན་འབྲེལ། གནས་སྐབས་ཀྱི་རྟེན་འབྲེལ་ཟེར། ད་དེ་འདྲ་ཅིག་ནས་བཞི་ཙམ་སླེབས་ཀྱི་འདུག་རེད་བ། ད་དང་པོ་རྟེན་འབྲེལ། ད་སྐད་ཅིག་མའི་རྟེན་འབྲེལ་དེ། ད་སྐད་ཅིག་མ་གཅིག་ལ་ཡན་ལག་12་པོ་ཐམས་ཅད་ཡོད་པ་བ་དེ་འདྲ་ཅིག་ལ་ནི་སྐད་ཅིག་མའི་རྟེན་འབྲེལ་ཟེར་བ། ད་དེ་ནི་ཤེས་པ་སྐད་ཅིག་མ་གཅིག་གི་སྐྱེ་འགག་གནས་གསུམ་གྱི་དུས་རྩ་བ་གཅིག་གི་དུས་ལ་ནི་ཡན་ལག་12་པོ་ཆ་ཚང་རྫོགས་ཡ་ཡོད་དེ་འགྱོ། ད་དེ་འདྲ་ཅིག་གི་ནི་དུས་གཅིག་ལ་ནི་སྐད་ཅིག་མའི་རྟེན་འབྲེལ་ཟེར་དེ་འདྲ་ཅིག་གི་ནི་བཞག་གི་འདུག་ད་དེ་ནི་སྐད་ཅིག་མ་དེ་ཡང་དུས་མཐའི་སྐད་ཅིག་མ་འདྲ་བོ་དེ་འདྲ་ལ་བསམ་བློ་གཏོང་བ་ཡིན་ན། ད་དེ་ཏོག་ཙམ་འགྲིག་མེད་པ་འདྲ་བོ་ཅིག་བ་དེ་འདྲ་ཅིག་ཆགས་ཀྱི་འདུག་ད་དེ་ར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 ེ་ནས་ད་ཀློག་མི་དགོས་ཕྱིར་བ། ནི་རྣམ་པ་ཚོ་ཡང་ནི་མ་གཟིགས་ནས་འགྲིག་ར་བ། འོ་དེ་འདྲ་ཅིག་ད་གལ་སྲིད་དུས་མཐའི་སྐད་ཅིག་མ་ལ་བཞག་པ་ཡིན་ན་ག་རེ་ཆགས་འགྲོ་གི་འདུག་ཟེར་ན། ཨ་ནི་སྐྱེས་པ་དང་ཨ་ནི་ཞིག་པ་ཟེར་ཡ་དེ་ཚོ་ཨ་ནི་དུས་མཉམ་མི་མཉམ་པ། ཨ་ནི་ད་ནི་གི་ལས་དང་དེའི་ཀུན་སློང་ཡང་དུས་མི་མཉམ་པ། འོ་དེ་འདྲ་ཅིག་ཆགས་འགྲོ་གི་འདུག་ཟེར་བ། དེ་ཡིན་དུས་ཁོ་དུས་མཐའི་སྐད་ཅིག་མ་ལ་བཞག་ན་འགྲིག་མི་འདུག་ཟེར་དུས། ཤེས་པ་སྐད་ཅིག་གཅིག་གི་ཨ་ནི་གར་སྐྱེ་འགག་གནས་གསུམ་གྱི་བྱ་བ་རྫོགས་པའི་དུས་འདྲ་ཅིག་གི་སྐད་ཅིག་མ་གཅིག་ལ། ཨ་ནི་ཡན་ལག་12་པོ་ཆ་ཚང་བཞག་ཡ་ཡོད་དེ་ཉོན་ཅིག་ད་དེ་བྱེ་བྲག་སྨྲ་བ་གི་ཕལ་ཆེར་ཐུན་མོང་མ་ཡིན་པའི་རྟེན་འབྲེལ་གྱི་རྣམ་གཞག་ཅིག་ཡིན་ས་རེད་བ། འོ་དེ་འདྲ་ཅིག་བྱས། ད་ཕྱོགས་གཅིག་ནས་ཨ་ནི་བྱེ་བྲག་སྨྲ་བ་གི་རྒྱུ་འབྲས་དུས་མཉམ་པ་ཡང་ཁས་ལེན་ཡོད་རེད་བ། དེ་འདྲ་གནད་འགག་ཅིག་ལ་ཡང་ཁོ་བསམ་བློ་གཏོང་ས་ཡོད་དེ་འགྱོ་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན་རེད་བ། ད་གཉིས་པ་འབྲེལ་བ་ཅན་གྱི་རྟེན་འབྲེལ་ཟེར་ཡ་དེ། རྒྱུ་དང་འབྲས་བུ་འབྲེལ་བ་ཅན་གྱི་འདུས་བྱས་ཐམས་ཅད་ལ་བྱ་སྟེ། རང་འགྲེལ་ལས། འབྲེལ་བ་ཅན་ནི་རབ་ཏུ་བྱེད་པ་དག་ལས་ཇི་སྐད་འབྱུང་བ་བཞིན་ནོ། རབ་ཏུ་བྱུང་བ་དག་ལས་ཇི་སྐད་འབྱུང་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདུས་བྱས་ཀྱི་ཆོས་ཐམས་ཅད་དོ། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་གང་ཞེ་ན། འདུས་བྱས་ཀྱི་ཆོས་ཐམས་ཅད་དོ་ཞེས་འབྱུང་ངོ་། ད་དེ་འདྲ་ཡིན་དུས་ད་འབྲེལ་བ་ཅན་གྱི་རྟེན་འབྲེལ་ལབ་ན་རྒྱུ་དང་འབྲས་བུ་འབྲེལ་བ་ཅན་གྱི་རྟེན་འབྲེལ། ད་རྒྱུ་དང་འབྲས་བུ་གཉིས་རྟེན་འབྲེལ་ཅིག་ལ་ད་ཁོ་དེ་ཡིན་དུས་ནི། དེ་ཚོ་རྟེན་འབྲེལ་དེ་ཚོ་ཁོ་དབྱེ་སྒོ་མ་འདྲ་བ་ཙམ་མ་གཏོགས་ནང་ཕན་ཚུན་འགལ་དགོས་ཡ་ད་དེ་འདྲའི་གལ་ཡོད་ས་མ་རེད། འོ་དེ་འདྲ་བྱས། གསུམ་པ་རྒྱུན་ཆགས་པའི་རྟེན་འབྲེལ་ནི། ཚེ་སྔ་ཕྱི་བར་གསུམ་ལ་རྒྱུན་ཆགས་སུ་འགྲོ་བ་ཞིག་ལ་བྱ་ཟེར། ད་བྱེ་བྲག་སྨྲ་བའི་ལུགས་ནི་རྒྱུན་ཆགས་པའི་རྟེན་འབྲེལ་ཟེར་ཡ་དེ་ཚེ་སྔ་ཕྱི་བར་གསུམ་ལ་མར་རྒྱུན་མཐུད་ནས་ད་འབྲེལ་བསྡད་འགྱོ། འོ་དེ་འདྲ་ཅིག་གི་རྟེན་འབྲེལ་ཅིག་ལ་རྒྱུན་ཆགས་པའི་རྟེན་འབྲེལ་ཟེར། འོ་དེ་འདྲ་ཅིག་རེད་འདུག་དེ་ཡང་ནི་མཛོད་རང་འགྲེལ་སྐབས་སུ་ག་ཟེར་འདུག་ཟེར་ན། གནས་སྐབས་པ་ནི་12་དང་ལྡན་པའི་ཕུང་པོ་ལྔ་ཡི་གནས་སྐབས་ཚེ་གསུམ་བར་མ་ཆད་པར་འབྲེལ་བ་ཅན་དག་ཡིན་ནོ། དེ་ཉིད་རྒྱུན་ཆགས་པ་ཡང་ཡིན་ནོ། ད་གནས་སྐབས་ཀྱི་རྟེན་འབྲེལ་མ་ཤེས་ཡ་དེ་གནས་སྐབས་ཀྱི་རྟེན་འབྲེལ་ཞིག་ཡོད་རེད་དེ། དེའི་སྐབས་སུ་དེ་ཡང་རྒྱུན་ཆགས་པའི་རྟེན་འབྲེལ་ཡང་རེད། རྒྱུ་མཚན་ག་རེ་ཟེར་ན་ཚེ་སྔ་ཕྱི་བར་མ་གསུམ་ལ་རྒྱུན་ཆགས་པར་འབྲེལ་བསྡད་འགྱོ་གི་རྟེན་འབྲེལ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་དེ་རྒྱུན་ཆགས་པའི་རྟེན་འབྲེལ་ད་དེ་འདྲ་ཅིག་རེད་ཤེས་རོགས། ད་དེ་ནས་མ་ཞེ་དྲག་ཀློག་མི་དགོས་བྱས། ད་བཞི་པ་གནས་སྐབས་ཀྱི་རྟེན་འབྲེལ་ད་བཤད་པ་དེ་ལ་ད་སྡེ་ཚན་འདྲ་བོ་ཅིག་ངས་ལྔ་འདྲ་བོ་ཅིག་བྱས་ནས་མར་ཞུས་བཞིན་ཡོད་རེད་བ། ཚེ་དུས་དབང་དུ་བྱས་ནས་འཇོག་པ། སྐྱེ་གནས་གང་གི་དབང་དུ་བྱས་ནས་འཇོག་པ། དགོས་པ་གང་གི་ཆེད་དུ་འཇོག་པ། གནས་སྐབས་ཀྱི་རྟེན་འབྲེལ་ཡན་ལག་12་པོ་སོ་སོའི་ངོ་བོ་ངོས་བཟུང་བ། དེ་ལས་འཕྲོས་པའི་དོན་བཤད་པའོ། ད་དེ་འདྲ་བྱས་ནས་སྡེ་ཚན་འདྲ་བོ་ལྔ་འདྲ་བོ་དེ་འདྲ་ཅིག་བྱས་ནས་བཞག་ཡོད་རེད་བ། ད་དེ་ནི་རྟེན་ཅིང་འབྲེལ་འབྱུང་བའི་ཡན་ལག་12་ཆ་གསུམ་མོ། ད་སྔོན་དང་ཕྱི་མཐའ་བར་དག་ལ། བར་དང་། སྔོན་དང་ཕྱི་མཐའ་གཉིས་གཉིས་དང་བར་དུ་བརྒྱད་ཡང་རྫོགས་ལྡན་ལ་ཞེས་གསུངས་པ་དང་། རྟེན་ཅིང་འབྲེལ་བར་འབྱུང་བའི་ཡན་ལག་12་པོ་གང་དག་གང་གཙོ་ཆེ་བའི་གནས་སྐབས་དེ་དང་དེའི་རྟེན་འབྲེལ་དུ་འཇོག་ཅིང་། ད་དེ་གནས་སྐབས་ཀྱི་རྟེན་འབྲེལ་ལབ་དགོས་ཡ་རྒྱུ་མཚན་དེ། ཡིན་ན་ད་དེ་བྱེ་བྲག་སྨྲ་བ་གི་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད་བ། ཕུང་པོ་ལྔ་པོ་གང་གཙོ་ཆེ་བའི་གནས་སྐབས་ཀྱི་རྟེན་འབྲེལ་དེ་ལ་དེ་དང་དེ་ཡི་རྟེན་འབྲེལ། དཔེར་ན་མ་རིག་པ་གཙོ་ཆེ་བའི་གནས་སྐབས་ཀྱི་རྟེན་འབྲེལ་ཕུང་པོ་ལྔ་དེ་ལ་མ་རིག་པའི་རྟེན་འབྲེལ་ནི། ཐ་མ་རྒ་ཤི་གཙོ་ཆེ་བའི་གནས་སྐབས་ཀྱི་རྟེན་འབྲེལ་ཕུང་པོ་ལྔ་དེ་ལ་རྒ་ཤིའི་རྟེན་འབྲེལ་ཟེར་བ་དེ་འདྲ་བྱས་ནས་འཇོག་པའི་ལུགས་ཡིན་ཙང་། དེ་གི་རྒྱུ་མཚན་ལ་བརྟེན་ནས་གནས་སྐབས་ཀྱི་རྟེན་འབྲེལ་ཟེར་བ་དེ་དེ་འདྲ་བྱས་ནས་ཞུ་གི་ཡོད་ས་རེད། འོ་ད་དེ་འདྲ་བྱས། ཞེས་ད་འདི་ནི་མར་ཏོག་ཙམ་མར་ཀློག་ཡིན་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་ཡན་ལག་12པ་གང་དག་གང་གཙོ་ཆེ་བའི་གནས་སྐབས་དེ་དང་དེ་ཡི་རྟེན་འབྲེལ་དུ་འགྱུར་གྱི། དེ་ཡང་ཆ་གསུམ་དུ་ཕྱེ་སྟེ། ཚེ་འདི་ལ་གསུམ། གསུམ་པ་རྣམ་ཤེས་དང་། བཅུ་པ་སྲིད་པའི་རྟེན་འབྲེལ་བར་བརྒྱད་དང་། སྐྱེ་བ་སྔ་མར་ཐོག་མའི་མ་རིག་པ་དང་། གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་གཉིས་དང་། སྐྱེ་བ་ཕྱི་མར་11པ་སྐྱེ་བ་དང་12པ་རྒ་ཤིའི་རྟེན་འབྲེལ་གཉིས་ཏེ། ཚེ་གསུམ་ལ་བར་མ་ཆད་དུ་འཇུག་པར་མཛད་ཅིང་། དེ་ཡང་ཚེ་འདི་དབུས་སུ་བྱས་པས་སྔ་མ་དང་ཕྱི་མར་འཇུག་པར་སྣང་སྟེ། དེ་ཡང་མཛོད་ཀྱི་འགྲེལ་བཤད་མཚན་ཉིད་རྗེས་འབྲང་ལས། དེ་མ་རིག་པ་དང་འདུ་བྱེད་འབྲས་བུ་ཕྱུང་ཟིན་པ་རྣམས་ཁོ་ན་ཡན་ལག་ཏུ་ཉིད་དུ་རྣམ་པར་བཞག་སྟེ། འབྲས་བུ་མ་བྱུང་བ་རྣམས་ལ་ནི་སྲེད་པ་དང་ལེན་པ་དང་སྲིད་པ་ཞེས་བྱའོ། འོ་ད་དེ་ནི་ཚེ་སྔ་ཕྱི་བར་གསུམ་གྱི་ཕྱེ་ནས་ནི་སྐྱེ་བ་སྔ་མ་བྱས། ཚེ་འདི་བྱས། ནི་སྐྱེ་བ་ཕྱི་མ་བྱས། ད་དེའི་ནང་ནས་སྐྱེ་བ་ཚེ་འདི་དཀྱིལ་མ་ལ་བཞག་ནས་ནི་མ་རིག་པ་དང་འདུ་བྱེད་གཉིས་པོ་དེ་འབྲས་བུ་ཕྱུང་ཟིན་པའི་ཆ་ནས་ནི་སྔ་མ་སྔ་མ་ད་ལྟའི་འབྲས་བུ་དེ་འཕེན་པར་བྱེད་པའི་ཆ་ནས་ནི་ཁོ་ནི་ག་རེ་ཟེར་དགོས་རེད། འབྲས་བུ་ཕྱུང་ཟིན་པ་ལ་ཡར་བཞག་རེད་བ། ནི་ད་སྲེད་པ་དང་ལེན་པ་གསུམ་དེ་ནི་ད་ལྟ་འབྲས་བུ་ཕྱུང་མ་ཟིན་པ་སྐྱེ་བ་ཕྱི་མའི་གི་འབྲས་བུ་ད་འབྱུང་རྒྱུ་ཡིན་པའི་ཆ་ནས་ནི་སྲེད་པ་དང་ལེན་པ་རྣམ་པར་བཞག་པ་རེད། འོ་ད་དེ་གི་ཆ་ནས་མ་གཏོགས་ནི་སྤྱིར་བཏང་གི་ནི་ཁོ་མ་རིག་པ་དང་སྲེད་པ་དང་ལེན་པ་གི་རྟེན་འབྲེལ་དེ་ཚོ་ནི་འགག་ཡོད་ས་མ་རེད་བ། གཞི་གཅིག་ལ་བཞག་ནས་ཚེ་འདིའི་དབང་དུ་བྱས་པའི་གི་མ་རིག་པའི་རྟེན་འབྲེལ་ཟེར་དུས་སྐྱེ་བ་སྔ་མ་ལ་ཡར་བཞག་ནི། སྲེད་པ་དང་ལེན་པ་ཟེར་འོང་དུས་ནི་ད་སྐྱེ་བ་འདི་ཤི་ཁ་ལ་མ་འགྲོ་བ་ལ་ཕར་སྐྱེ་བ་འདི་རྫོགས་ཁ་ལ་མ་ལ་མར་བཞག་ནས་སྐྱེ་བ་ཕྱི་མའི་དབང་དུ་བྱས་ནས། འོ་དེ་མ་གཏོགས་གི་སྤྱིར་བཏང་གི་ནི་དེ་མ་འགལ་རེད། ད་ཚེ་འདི་ལ་ཚེ་གཅིག་གི་དབང་དུ་བྱས་པའི་མ་རིག་པའི་རྟེན་འབྲེལ་དང་ནི་སྲེད་པའི་རྟེན་འབྲེལ་འགལ་བ་ད་དེ་འདྲ་བཞག་ཡོད་ས་རེད། དེ་ཡང་དུས་དེའི་སྐབས་འདི་གི་མ་རིག་པའི་རྟེན་འབྲེལ་ཟེར་དུས་མ་རིག་པ་དེ་ཡང་ནི་འཛིན་སྟངས་ངན་པ་ཅན་མེད་པ་འོ་དེ་འདྲ་ཅིག་གྲུབ་མཐའ་གོང་མ་དང་དེ་ཚོ་མ་འདྲ་བ་འདྲ་བོ་དེ་འདྲ་ཅིག་འདུག་དགོས་ཀྱི་ས་རེད་ཟེར་བ་དེ་ཆོས་ཡིན་རེད་བ། འོ་ད་དེ་ནས་ད་མ་ནི་གནས་སྐབས་ཀྱི་རྟེན་འབྲེལ་མ་རེད། གནས་སྐབས་ཀྱི་རྟེན་འབྲེལ་ཡན་ལག་12པོ་དེ་ཁོ་རྩ་བ་གི་མ་རིག་ངོ་བོ་ཉོན་མོངས་ངོ་བོ་གནས་སྐབས། ད་དེ་ནས་མ་བང་བྱས་ནས་རྩ་བ་ནང་ལ་ཡོད་དེ་ཡོད། ད་རང་ཆ་དེ་ཡིན་ཙང་མ་རེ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 ་ནས་ཞུ་མི་དགོས་པ་བྱས། ཁོ་དོན་དག་དེ་ག་རེ་ཟེར་ན། མ་རིག་པ་གཙོས་བྱས་པའི་གནས་སྐབས་ཀྱི་ཕུང་པོ་ལྔ་ལ་མ་རིག་པའི་རྟེན་འབྲེལ་ནི། ནི་རྒ་ཤི་གཙོས་བྱས་པའི་གནས་སྐབས་ཀྱི་ཕུང་པོ་ལྔ་ལ་ནི་ག་རེ་ཟེར་དགོས་རེད། ནི་རྒ་ཤིའི་རྟེན་འབྲེལ་ཟེར་བ་དེ་དེ་འཇོག་པའི་ལུགས་དེ་འདྲ་ཅིག་ཡིན། ད་དེ་ཅིག་ཞུ་ཡ་ཡིན་རེད་བ། འོ་ཡ། ད་དེ་ཅིག་ཞུས་ན་ཟེར་བ། ཨ་ནི་ཚེ་སྔ་མ་ལ་མ་རིག་པ་ཡན་ལག་ཏུ་བཞག་ནས། ཨ་ནི་ཕྱི་མ་ལ་མ་སྲེད་པ་ཡན་ལག་ཏུ་བཞག་ཡོད་དེ། གཙོ་བོ་དེ་ནི་མ་རིག་པ་དེ་འཁོར་བའི་རྩ་བ་བསྟན་ཡག་གི་ཆེད་དུ་རེད། མ་རིག་པ་འཁོར་བའི་རྩ་བ་བསྟན་ཡག་གི་ཆེད་དུ་ཉོན་མོངས་པ་དེ་སྔ་མ་དེ་ལ་མ་རིག་པ་ནི་ཡན་ལག་ཏུ་བཞག་ཡོད་དེ། ཨ་ནི་ཕྱི་མ་ལ་སྲེད་ལེན་སྲེད་པ་གསུམ་བཞག་ཡོད་དེ། སྐྱེ་བ་ཕྱི་མ་འགྲུབ་པར་བྱེད་པ་ལ་ནི་སྲེད་པ་གཙོས་བྱས་པ། མ་རིག་པ་གཅིག་པུ་གིས་སྲིད་པ་འཁོར་བ་ལ་འཛིན་མི་ནུས་པ། འོ་དེ་འདྲ་གི་དབང་གིས་ནི་མ་རིག་པ་མ་རེད། སྲེད་པ་གཙོ་བོ་བསྟན་པ་ཡིན་ཟེར་བ་ད་དེ་འདྲ་རེ་ཅིག་ཆགས་ཀྱི་འདུག་རེད་བ། དེ། ད་དེ་ནས་ད་ལྟ་ལྔ་པ་དེ་ལས་འཕྲོས་པའི་དོན་བཤད་པ་ཟེར་དེ་ནས་མ་དེ་ཞུ་ངེས་རེད་བ། ད་དེ་མ་རིག་པ་བཤད་པ་དང་རེག་པ་བཤད་པ། ཚོར་བ་ཁམས་པོ་དང་བཅས་པ་བཤད་པ། དང་པོ་མ་རིག་པའི་དོན་ནི། ད་དེ་ལ་མང་པོ་ཞུ་རྒྱུ་འདུག་རེད་བ། ད་དེ་མང་པོ། ད་དེ་ཨ་ནི་རེ་རེ་ནས་ཞུ་མི་དགོས་ཕྱིར་བ། ད་ཨ་ནི་མ་རིག་པ་ཟེར་ཡས་དེ་སྤྱིར་བཏང་ད་བྱེ་བྲག་སྨྲ་བའི་གི་ལུགས་ལ་ཨ་ནི་མ་རིག་པའི་རྟེན་འབྲེལ་དང་ད་ལྟ་མ་རིག་པ་གཉིས་ལ་ཁྱད་པར་བཞག་དགོས་ཡོད་པ་འདྲ་བོ་བྱས་བ། ད་ང་རང་དེ་འདྲ་ཅིག་ཚོར་སོང་བ། དེ་འདྲ་ཡིན་དུས་ཁོ་གཙོ་བོའི་ཕྱིར་ན་ཡན་ལག་སྒྲ་ཟེར་ལབ་རེད་བ། དེ་ཡིན་དུས་ད་གཙོ་བོ་གཅིག་ད་ཕལ་པ་གཅིག་བཞག་དགོས་རེད་བ། དེ་ཡིན་དུས་ཕུང་པོ་ལྔ་ཀ་ཆ་ཚང་དེ་ཨ་ནི་མ་རིག་པ་མ་རེད་བ། ད་མ་རིག་པ་ཆགས་མེད་ཡིན་ཙང་ད་དེའི་སྐབས་སུ་མ་རིག་པ་གཙོ་ཆེ་བ་རེད་ལབ་ཡོང་དུས་དེ་གི་ཟོར་ལ་ཨ་ནི་ཕལ་པ་གཅིག་ཡོད་དགོས་རེད་བ། དེ་ཡིན་དུས་ད་དེ་ཨ་ནི་མ་རིག་པ་གཙོ་ཆེ་བའི་གནས་སྐབས་ཟེར་ཡོང་དུས་ད་དེ་གི་གང་གཙོ་ཆེ་རྒྱུ་གི་མ་རིག་པ་དེ་ངོས་བཟུང་ཡོང་དུས་ད་ད་ལྟ་དེ་རེག་པའི་མི་མཐུན་ཕྱོགས་ཆོས་ཅན་ཟེར་ཡས་ཅིག་ད་དེ་ནི་མ་ཅིག་སླེབས་འདུག་བ། འོ་དེ་ནི་སྐབས་སུ་བབ་པའི་རྟེན་འབྲེལ་བཤད་པ་ཟེར་ཡས་ཅིག་ཡོད་རེད་བ། ནམ་རྒྱུན་མཆིམས་མཛོད་ད་དེ་ཚོའི་སྐབས་སུ། འོ་ད་དེ་ནི་ག་རེ་ཟེར་དགོས་རེད། ད་གང་གཙོ་ཆེ་ཡག་གི་མ་རིག་པ་དེ་ངོས་བཟུང་གི་འདུག་ཟེར། ད་དེ་དེ་འདྲ་ཡིན་དུས་ད་ད་ལྟ་དེ། ད་དེ་འདྲ་བ་དེ་ག་འདྲ་ཅིག་བཞག་དགོས་ཟེར་ན། ཨ་ནི་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་སེམས་བྱུང་རྨོངས་པ་ཅིག་ལ་ཨ་ནི་འོ་དེ་འདྲ་ཅིག་ལ་བཞག་དགོས་རེད་ཟེར་ཡ་ཅིག་རེད་བ། ད་དེ་ལྟ་བུའི་རིག་པ་ཡེ་ཤེས་དེ་ཨ་ནི་ག་འདྲ་ཅིག་ལ་ངོས་བཟུང་དགོས་རེད་ཟེར་དུས། དེ་གསལ་པོ་ཞེ་དྲག་ད་ང་རང་གི་ཞུ། ད་རྒྱ་གཞུང་དང་དེ་ཚོ་ནང་ལ་ཨ་ནི་རིག་པ་ཡེ་ཤེས་དེ་འདི་ཡིན་ཟེར་ནས་ཨ་ནི་ངོས་འཛིན་གསལ་པོ་མེད་འགྱོ་འགྲོ་བ་ད་འདྲ་ཅིག་ཚོར་སོང་བ། དེ་འདྲ་ཡིན་དུས་ད་བོད་འགྲེལ་དེ་འདྲའི་ནང་ལ་ཨ་ནི་ད་ལྟ་དེ་ག་ས་དེ་འདྲའི་རིག་པ་ཡེ་ཤེས་དེ་ཨ་ནི་གཏི་མུག་མེད་པའི་དགེ་རྩ་ལ་བཞག་དགོས་རེད་ཟེར་བ། བྱེ་བྲག་སྨྲ་བའི་སྐབས་ཀྱི་ཨ་ནི་རིག་པ་ཡེ་ཤེས་དེ་གཏི་མུག་མེད་པའི་དགེ་རྩ་ལ་བཞག་དགོས་རེད་ཟེར་ཡོད། དེ་འདྲ་ཅིག་སླེབས་ཀྱི་འདུག་རེད་བ། ད་དེ་ལ་བཞག་པ་ཡིན་ན་ཡང་ག་འདྲ་ཅིག་དོགས་པ་སླེབས་ཡོང་གི་འདུག་ཟེར་ན། ཨ་ནི་ང་ཚོ་ཨ་ནི་ད་ལྟ་དེ་སེམས་ཀྱི་ས་བོན་དང་ཨ་ནི་དགེ་བའི་ས་བོན་བཤད་པའི་སྐབས་སུ་རྩ་བ་གཉིས་སྣང་མི་འཚེ་དང་ཟེར་གྱི་ཡོད་རེད་བ། ད་རྩ་བ་གཉིས་སྣང་མི་འཚེ་དང་ཞེས་པའི་སྐབས་སུ་ཨ་ནི་འདོད་ཆགས་མེད་པ་དང་ཞེ་སྡང་མེད་པ་གཉིས་བགྲངས་པ་རེད་དེ། གཏི་མུག་མེད་པ་དེ་བགྲངས་ཡོད་མ་རེད་བ། གཏི་མུག་མེད་པ་དེ་མ་བགྲངས་པ་དེ་རྒྱུ་མཚན་ག་རེ། ཨ་ནི་གཏི་མུག་མེད་པ་དེ་ཤེས་རབ་ཀྱི་ཆར་གཏོགས་པ་རེད། དེ་ག་རེ་ཟེར་ན། ཨ་ནི་ཡི་གེ་ལ་སེམས་ཀྱི་ས་བོན་གྱི་སྐབས་སུ་དོན་དང་རིག་དང་བློ་གྲོས་དྲན་ཞེས་པའི་སྐབས་སུ་བློ་གྲོས་ཟེར་ཡ་དེ་ཤེས་རབ་རེད་ཟེར་བ། དེ་ཡིན་དུས་ཤེས་རབ་ཀྱི་རྫས་བགྲངས་ཚར་བ་ཡིན་ཙང་ཨ་ནི་ཡང་བསྐྱར་གཏི་མུག་མེད་པ་ཟེར་ཡ་དེ་བགྲངས་མ་རེད། ཨ་ནི་ཤེས་རབ་ཀྱི་རྫས་གང་ནས་འགྲོ་ཚར་བ་ཡིན་ཙང་། དེ་ཡིན་དུས་ད་གཏི་མུག་མེད་པ་དེ་ཤེས་རབ་ཀྱི་ཆ་ལ་བཏགས་པ་རེད་ཟེར་གྱི་ཡོད་རེད་བ། ད་ཤེས་རབ་ཀྱི་ཆ་ལ་བཏགས་པ་ཡིན་ན། ཨ་ནི་ང་ཚོ་གི་ད་ལྟ་འཇིག་ལྟ་དེ་སྐབས་འདི་མ་རིག་པ་ལ་མི་འཇོག་པའི་རྒྱུ་མཚན་དེ་ག་རེ་རེད། ཨ་ནི་ལྟ་བ་དེ་དང་མཚུངས་ལྡན་ཕྱིར་ཟེར་ལབ་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་འཇིག་ལྟ་དེ་མདོ་ཡི་སྐབས་སུ་ཨ་ནི་མ་རིག་པ་དང་ལྟ་བ་གཉིས་མཚུངས་ལྡན་དུ་ཤེས་ཀྱི་འདུག་གལ་སྲིད་མ་རིག་པ་དེ་འཇིག་ལྟ་ལ་བཞག་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། མ་རིག་པ་དེ་ལྟ་བ་ཆགས་འགྲོ་གི་འདུག་དེ་ཡིན་དུས་ལྟ་བ་ལྟ་བ་དང་མཚུངས་ལྡན་དུ་འགྲོ་གི་མ་རེད་བ། འོ་དེ་འདྲའི་ད་ག་ནང་བཞིན་མ་རིག་པ་དེ་ཨ་ནི་ཤེས་རབ་ཉོན་མོངས་བསྟན་ཕྱིར་རོ་ཟེར་ནས་ཤེས་རབ་ཉོན་མོངས་ཅན་དུ་བསྟན་གྱི་འདུག་ཟེར། མ་རིག་པ་དེ་རེད་བ། དེ་གས་ཡང་ཅིག་འགྲིག་མི་འདུག་ཟེར་ནས་ནི་ཕར་དགག་པ་བཅོམ་བསྡད་ཀྱི་ཡོད་རེད་བ། ད་དེ་ཡིན་དུས་ད་ལྟ་གཏི་མུག་མེད་པ་དེ་གལ་སྲིད་ཨ་ནི་སྐབས་འདིར་རིག་པ་ཡེ་ཤེས་དེ་ལ་བཞག་པ་ཡིན་ན། དེ་ཡང་ཨ་ནི་ཤེས་རབ་ཀྱི་ཆ་ལ་བཏགས་པ་ཡིན་ཙང་དེ་འགྲིག་མེད་པ་འདྲ་བོ་ཅིག་ག་རེ་ཟེར་ན་ང་ཚོ་གཏི་མུག་མེད་པའི་དགེ་རྩ་ལབ་ཡོད་དུས། ད་གཏི་མུག་དེ་དེའི་ལྡོག་ཕྱོགས་དེ་ག་རེ་རེད། ཨ་ནི་ད་ག་རེ་ཟེར་གཏི་མུག་དེ་ཆགས་འགྲོ་གི་ཡོད་རེད་བ། དེ་གི་དེའི་མ་རིག་པ་དེ་ག་རེ་ཟེར་ན་ད་ཤེས་རབ་ཉོན་མོངས་ཅན་རེད་བ། གཏི་མུག་མེད་རིག་པ་ཡེ་ཤེས་དེ་ཨ་ནི་ག་རེ་ཟེར་གཏི་མུག་མེད་པ་དེ་ཡིན་པ་ཡིན་ན། དེའི་གི་ལྡོག་ཕྱོགས་ཀྱི་འགལ་ཟླ་མི་མཐུན་ཕྱོགས་དེ་སུ་རེད། ཨ་ནི་ད་ལྟ་དེ་ཨ་ནི་གཏི་མུག་དེ་ཆགས་འགྲོ་གི་རེད་བ། དེ་ཡང་ནི་ཤེས་རབ་ཉོན་མོངས་ཅན་གྱི་ཆགས་འགྲོ་གི་འདུག་ཟེར་བ། དེ་ཡིན་དུས་མ་རིག་པ་དེ་སྐབས་འདི་ཤེས་རབ་ཉོན་མོངས་ཅན་ལ་བཞག་ན་འགྲིག་མེད་པ། འོ་དེ་འདྲ་ཅིག་ཆགས་ཡོང་གི་འདུག་ཟེར་རེད་བ། ད་དེ་འདྲ་ཅིག་ཞུ་གི་ཡོད། སྐད་དོན་ད་ལྟ་དེ་ཡོད་རེད་བ། ང་ཚོ་དྲན་པ་ཉོན་མོངས་ཅན་ལ་བརྗེད་ངས། ཨ་ནི་ཏིང་ངེ་འཛིན་ཉོན་མོངས་ཅན་ལ་རྣམ་གཡེང་ཟེར། ད་ད་ལྟ་དེ་སེམས་བྱུང་དེ་ཚོའི་སྐབས་སུ་ནི་མ་ད་གསལ་པོ་ཅན་དུ་མཐོང་ཡོང་གི་ཡོད་རེད་བ། ད་ནང་བཞིན་གྱི་ཨ་ནི་ཤེས་རབ་ཉོན་མོངས་ཅན་ཅིག་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ད་ལྟ་ཤེས་རབ་ཉོན་མོངས་ཅན་ཡང་ཤེས་རབ་རུ་ཆགས་བསྡད་རེད་བ། གོ་ད་གཏི་མུག་མེད་པ་དེ་གི་ལྡོག་ཕྱོགས་ཀྱི་གཏི་མུག་དེ་གལ་སྲིད་ཤེས་རབ་ཉོན་མོངས་ཅན་གྱི་ཡིན་པ་ཡིན་ན་ཤེས་རབ་ཀྱི་རྫས་རེད་བ། དེ་ཡིན་ན་ཨ་ནི་ད་ལྟ་དེ་མ་རིག་པ་དེ་ཤེས་རབ་ལ་བཞག་ཡ་ཆགས་འགྲོ་གི་འདུག་དེ་ལྟར་ན་འཇིག་ལྟ་མ་རིག་པ་ལ་མི་འཇོག་པའི་རྒྱུ་མཚན་མི་འདུག་ཟེར་བ། ད་དེ་འདྲ་ཅིག་རེད། ད་དེ་ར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 ེ་ནས་ཀློག་ཡ་དུས་ཚོད་མི་འདུག་ལགས་སོ་ལགས་སོ། ད་དེ་འགྲིག་གི་ཟིན་ས་རེད། དུས་ཚོད་རྫོགས་ཡིན་ས་རེད། རྣམ་པ་ཚོ་དྲི་བ་དྲིས་ལན་གནང་ན་འགྲིག་གི་འདུག་ཨོ་ལགས་སོ། ད་ད་ལྟ་དེ་གླེང་སློང་བ་སློབ་མ་བདེ་ཆེན་དཔལ་མོ་ལགས་རེད་བ། ཨ་ནི་གླེང་སློང་གནང་ཡ་དེ་སྐར་མ་10འི་དུས་ཚོད་ཡོད། ལགས་སོ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། ཨ་ནི་ད་རིང་གི་མངོན་པའི་མངོན་པ་མཛོད་ཀྱི་བགྲོ་གླེང་ད་རྒྱལ་ཡོངས་བགྲོ་གླེང་གི་སྐབས་གཉིས་པའི་ཚོགས་གཙོ་མཆོག་དང་། ཨ་ནི་གསུང་བཤད་གནང་མཁན་རྒན་ཐབས་མཁས་ལགས། ཨ་ནི་དགེ་བའི་བཤེས་གཉེན་རྣམ་པ། ཕྱི་ལོགས་ལྕོག་མདའ་ཁ་ནས་ཕེབས་པའི་ཨ་ནི་མཁན་པོ་དགེ་བཤེས་རྣམ་པ། དེ་གཉུག་མར་གནས་པའི་དགེ་ལས་སློབ་གཉེར་བ་ཡོངས་ལ་ཨ་ནི་གུས་མོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལན་རྒན་ལགས་ཀྱི་བརྗོད་གཞི་འདི་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་རྟེན་འབྲེལ་ཡན་ལག་12ཀྱི་འཇོག་ཚུལ་ལ་དཔྱད་པ་ཟེར་ནས་དེ་བརྗོད་གཞི་འདི་རེད། འདི་མ་ཅིག་ཀློག་པའི་སྐབས་སུ་ལ་ཨ་ནི་ང་རང་ལ་དོགས་པ་འདྲ་བོ་མ་གསུངས་ན་ད་འདྲའི་ད་ས་བཅད་གཏོང་མིན་ཙམ་ལ་དྲི་བ་རྐང་གཉིས་སུ་ཕུལ་བ་ཡིན་ཞུ། ཤོག་གྲངས་129ནང་ལ་རྒན་ལགས་ཀྱིས། ཤོག་གྲངས་129ཡི་ཨ་ནི་ཡིག་ཕྲེང་ལྔ་པ་ནང་ལ། རྩ་བའི་ད་ད་གིན་གསུང་བཤད་གནང་བའི་སྐབས་སུ་ལ་རྒན་ལགས་ཀྱིས་འདི་གོང་དུ་ཀློག་གནང་མ་སོང་། གང་ཡིན་ཟེར་ན་ད་ཡོངས་གྲགས་འདྲ་བོ་བྱས་ནས་དུས་ཚོད་འདི་མ་དངོས་གཞིའི་བརྗོད་གཞི་སྒང་ལ་ཕེབས་སོང་བ། དེ་ནས་ང་རང་ལ་འདི་ནང་དོགས་འདྲི་ཞུ་ཆོག་པ་ཞུ་ཞུ་ཡིན། འདི་ནང་ལ་ད། ཐོག་མ་རྟག་ཆད་གཉིས་དང་བྲལ་བའི་གཞི་ཡི་གནས་ལུགས་དེ་ཉིད་ཐོས་བསམ་གྱིས་གཏན་ལ་ལེགས་པར་ཕབ། གཏན་ལ་ཕབ་པའི་དོན་དེ་ཉིད་སྒྲོ་སྐུར་དང་བྲལ་བའི་སྒོམ་བྱུང་གི་རྣལ་འབྱོར་གྱིས་ཉམས་སུ་བླངས་པ་ལས། མཐར་ཐེག་པ་རང་རང་གི་འབྲས་བུའམ་བྱང་ཆུབ་ཐོབ་པར་འདོད་པ་ནི་མཚུངས་ལ། འོན་ཀྱང་། རྟག་ཆད་ཀྱི་མཐའ་སྤོང་ཚུལ་ནི་མི་འདྲ་སྟེ། བྱེ་བྲག་ཏུ་སྨྲ་བ་རྣམས་ཀྱིས་འབྲས་བུ་སྐྱེས་པའི་ཚེ་རྒྱུ་འགག་པར་འདོད་པས་རྟག་མཐའ་སྤོང་ལ། རྒྱུ་འགགས་པའི་མཇུག་ཐོག་ཏུ་འབྲས་བུ་འབྱུང་བར་ཁས་བླངས་པས་ཆད་མཐའ་སྤོང་། འདི་གསུངས་གནང་ཤག་མདོ་སྡེ་པའི་འདུ་བྱེད་རྣམས་སྐད་ཅིག་སྐད་ཅིག་གིས་འཇིག་པར་འདོད་པས་རྟག་མཐའ་སྤོང་ཞིང་། རྒྱུན་མ་ཆད་པར་འཇུག་པ་ཁས་ལེན་པས་ཆད་མཐའ་སྤོང་། ད་དེ་འདྲ་ཞིག་ནི་གསུངས་གནང་འདུག་སྐབས་སུ་ལ་ང་རང་ལ་དེ་འདྲ་གི་ད་དོགས་པ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ཡང་ད་འདི་དང་མཉམ་དུ་ཞུ་བྱ་གི། འདི་སྐབས་སུ་ལ་སེམས་ཙམ་པའི་གི་ཨ་ནི་ཀུན་བརྟགས་དང་གཞན་དབང་ག་ཟེར་བ་རེད། ཀུན་བརྟགས་བདེན་པར་མ་གྲུབ་པའི་བདེན་པར་མ་གྲུབ་པ་ཁས་བླངས་པ་སོང་ཙང་རྟག་མཐའ་ལས་གྲོལ་བ་དང་། གཞན་དབང་བདེན་གྲུབ་ཏུ་འདོད་པས་ཆད་མཐའ་ལས་གྲོལ་བ་ཟེར་དེ་འདྲ་དང་། ཨ་ནི་དབུ་མ་པས་ཆོས་ཐམས་ཅད་བདེན་མེད་དུ་བཞེད་པས་རྟག་པའི་མཐའ་སྤོང་ཞིང་། ཐ་སྙད་ཡོད་པར་ཁས་ལེན་པ་ལས་ཆད་པའི་མཐའ་ལས་གྲོལ་ལོ་གསུངས། ད་འདི་དེ་འདྲའི་བཀོད་གནང་འདུག་སྐབས་སུ་ལ་དོགས་འདྲི་ག་རེ་ཡིན་ཞུས་པ་ཡིན་ན། གྲུབ་མཐའ་བཞི་ཡི་རྟག་ཆད་སྤོང་ཚུལ་ལ་རྗེས་ཟློས་གཉིས་ཀྱིས་རྒྱུ་འབྲས་ཀྱི་སྟེང་དུ་བཞག་པ་ཅིག་ཚོར་བ་ལས་ཟེར་བ་གི་ལ། ཕྱི་ཡི་ས་བོན་དང་མྱུ་གུ་ལྟ་བུའི་སྟེང་དུ་རྒྱུ་འབྲས་ཀྱི་རྟག་ཆད་སྤོང་ཚུལ་ཡིན་པ་དང་། དབུ་སེམས་གཉིས་ཀྱི་རྟག་ཆད་སྤོང་ཚུལ་ལ་བདེན་གཉིས་ཀྱི་སྟེང་དུ་ཨ་ནི་བཞག་གནང་བ་ཅིག་དེ་འདྲའི་ཡིན་པ་ཅིག་ཚོར་སོང་། དེ་འདྲ་ཡིན་པ་ཡིན་ན་རྗེས་ཟློས་གཉིས་ལ་བདེན་གཉིས་ཀྱི་སྟེང་དུ་རྟག་ཆད་སྤོང་ཚུལ་བཞག་གི་ཡོད་མ་རེད་པས། ཡོད་མེད་ན་ཟེར་ཞུ་ཡ་ཡིན། གལ་སྲིད་མེད་པ་ཡིན་ན་གཞུང་འགའ་ཞིག་ཏུ་བྱེ་བྲག་ཏུ་སྨྲ་བས་ཤེས་བྱ་གཞི་ལྔས་བསྡུས་པའི་དོན་དམ་བདེན་པ་བདེན་པར་གྲུབ་པས་རྟག་ཆད་ལས་གྲོལ་བ་དང་། ཀུན་རྫོབ་ཆད་ལྟ་ལས་གྲོལ་བ་དང་། ཕུང་པོ་ལ་བརྟེན་ནས་གང་ཟག་དང་། ཤེས་པ་སྐད་ཅིག་སྔ་ཕྱི་ལ་བརྟེན་ནས་རྒྱུན་དང་། རྡུལ་ཕྲན་ཚོགས་པ་ལ་བརྟེན་ནས་ཕུང་པོ། དེ་ཚོ་བདེན་པར་མ་གྲུབ་པས་རྟག་མཐའ་ལས་གྲོལ་བ་ཡོད་པ་དེའི་སྐོར་ལ་ནི་རྒན་ལགས་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། འདི་དྲི་བ་ཐོག་མ་འདི་བྱས། དྲི་བ་གཉིས་པ་འདི་ད་གིན་ཤོག་གྲངས་128། ཤོག་གྲངས་དང་པོ་རང་རེད། འདི་ལ་རྒན་ལགས་ཀྱིས་ག་རེ་གསུངས་ཤག་ཟེར་ན། གཤམ་ནས། ལགས་སོ། ལགས་སོ། ཡིན་ནའི་ད་ལྟ་དེ་བྱེ་བྲག་སྨྲ་བ་ཡིན་ན་རེད། ཡིན་ནའི་ད་གང་ག་གི་ཡིན་ནའི་བདེན་པ་གཉིས་ཀྱི་སྟེང་དུ་ཡིན་ནའི་རྟག་ཆད་སྤོང་ཡ་དེ་གང་ག་ལ་གཅིག་མཚུངས་ཡོད་རེད་ཟེར་གྱི་ཡིན་རེད་བ། ཡིན་ནའི་ད་ལྟ་བྱེ་བྲག་སྨྲ་བ་གི་ཡིན་ན་ཡང་དེ་ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་པའི་གི་ཨ་ནི་ད་ལྟ་དེ་ཤེས་པ་སྐད་ཅིག་ཆ་མེད་དང་། ཨ་ནི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ལ་སོགས་པ་དེ་ཚོ་ཡང་ཨ་ནི་དེ་ཚོ་ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་ཁས་ལེན་གྱི་ཡོད་རེད་བ། རེད་བ། འདུ་བྱེད་རྣམས་སྐད་ཅིག་སྐད་ཅིག་གིས་འཇིག་པ་ཁས་ལེན་ཟེར་འོང་དུས་དེ་བྱེ་བྲག་སྨྲ་བས་བཞག་ཡག་གི་དོན་དམ་བདེན་པ་དེ་ཤེས་པ་སྐད་ཅིག་ཆ་མེད་དང་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ལ་སོགས་པ་དེ་ཚོ་རེད་མ་རེད། རེད་བ། ཡིན་ནའི་འདི་འདུག་དེ་ཚོ་གི་ཐོག་ནས་ནི་ཡང་ནི། སྐད་ཅིག་སྐད་ཅིག་གིས་འཇིག་པས་རྟག་མཐའ་སྤོང་། རྒྱུན་མ་ཆད་པར་འཇུག་པས་ཆད་མཐའ་སྤོང་ལབ་ཡ་དེ་ནི་ཀུན་རྫོབ་བདེན་པ་ལ་ཡང་ཡོང་ཡོད་རེད། ཀུན་རྫོབ་བདེན་པ་བུམ་པ་ལྟ་བུ་སྣམ་བུ་ལ་སོགས་པ་ལྟ་བུ་ལ་ཡང་ད་ག་རང་ཡོང་ཡོད་རེད། ད་ག་ནང་བཞིན་གྱི་ནི་དོན་དམ་བདེན་པ་ནི་ཤེས་པ་སྐད་ཅིག་ཆ་མེད་ལ་སོགས་པ་སྟེང་དུ་ཡང་ད་ག་རང་སྐད་ཅིག་སྐད་ཅིག་གིས་འཇིག་པས་ཆད་མཐའ་སྤོང་། ནི་རྒྱུན་མ་ཆད་པར་འཇུག་པས་ནི་རྟག་མཐའ་སྤོང་ཟེར་ཡ་དེ། མར་ཆད་མཐའ་སྤོང་། རྒྱུན་མ་ཆད་པར་འཇུག་པས་ཆད་མཐའ་སྤོང་། སྐད་ཅིག་སྐད་ཅིག་གིས་འཇིག་པས་རྟག་མཐའ་སྤོང་ཟེར་ཡ་དེ་ཡོང་རེད་བ། ད་ནང་བཞིན་མདོ་སྡེ་པ་གིས་ནི་དོན་དམ་པར་དོན་བྱེད་ནུས་པའི་ཆོས། འོ་དེ་ཚོ་གི་སྟེང་དུ་ཡང་ནི་ག་རེ་ཟེར་དགོས་ད་རྟག་ཆད་ཀྱི་མཐའ་དེ་སྤོང་རེད་བ། ག་རེ་སྐད་ཅིག་སྐད་ཅིག་གིས་འཇིག་པས་ནི་ག་རེ་ཟེར་དགོས་རེད་ནི། རྟག་མཐའ་སྤོང་བ་དང་ནི། ག་ས་རྒྱུན་མ་ཆད་པར་འཇུག་པས་ཆད་མཐའ་སྤོང་ཡ་འོ་ད་འདྲ་ཅིག་ད་ཡོང་གི་རེད་ཟེར་ཡ་ཡིན། ལགས་སོ། ཨ་ནི་ད་དྲི་བ་གཉིས་པ་འདི་ད་ཐུང་ཐུང་ཅིག་ཡིན་ལ། དེ་ཤོག་གྲངས་འདི་128ནང་ལ་གཤམ་ནས་གསལ་བའི་ཡིག་ཕྲེང་བཞི་པ་འདི་ལ། དེ་དག་གི་ད་གང་ནས་ཆ་ཚང་ཞུ་མ་དགོས་པ་བྱས་རོ། དེ་དག་གི་དགོངས་པ་ཟེར་ན་ད་སྟོན་པའི་གི་བཀའ་དེ་ཚོ་དགོངས་པ་དེ་ཚོ་འགྲེལ་བ་ལ་ཐེག་པ་ཆེ་ཆུང་གི་འགྲེལ་པ་དག་འགྲེལ་བྱེད་མི་འདྲ་བ་ མི་འདྲ་བའི་དབང་གིས་འགྲེལ་ཚུལ་མི་འདྲ་བ་དུ་མ་ཞིག་བྱུང་བ་ལ་བརྟེན་ནས་རང་སྡེ་གྲུབ་མཐའ་སྨྲ་བ་བཞི་དང་དེ་དག་སོ་སོའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་མི་འདྲ་བ་འདི་བྱུང་བ་ཡིན། དེ་ཡང་འཁོར་ལོ་དང་པོའི་སྒྲའི་ཟིན་གྱི་དོན་སྒྲ་ཇི་བཞིན་པ་ཁས་བླངས་པ་འདི་ད་བྱེ་མདོ་ཡིན་ཟེར་འདི་གསུངས་གནང་རོགས། ད་ངས་རྒན་ལགས་ལ་དྲི་བ་ག་རེ་ཞུ་གི་ཡོད་ཟེར་ན། རྒན་ལགས་ཀྱི་ཤོག་གྲངས་130་གི་ཡིག་ཕྲེང་དང་པོ་དེ་ལ་ནི། རྩ་བའི་བརྗོད་བྱ་དངོས་གཞིའི་སྒང་ལ་ཕེབས་དུས་སྐབས་སུ་ལ་གཉིས་པ་སྐབས་སུ་བབ་པའི་བརྗོད་གཞི་བྱེ་བྲག་སྨྲ་བའི་རྟེན་འབྲེལ་གྱི་རྣམ་གཞག་དེ་ཉིད་ཅུང་ཙམ་ནི་འཆད་པར་བྱ་བ་ལ་གསུམ། རྟེན་འབྲེལ་གྱི་མདོ་ཡི་ཁུངས། མཚན་གྱི་དོན། མཚན་ཅན་གྱི་གཞུང་དོན། དང་པོ་ལ་ཤེས་བྱའི་མདོ་དགོད་པ་དང་མདོ་ཡི་དོན་བཤད་པ་གཉིས་ལས། དང་པོ་ནི་སཱ་ལུ་ལྗང་པའི་མདོ་ལས་ཟེར། རྒན་ལགས་ཀྱིས་ལུང་སཱ་ལུ་ལྗང་པའི་མདོ་ནང་ཁུངས་དྲངས་གནང་ཤག་ར་བ། ང་རང་ད་དོགས་པ་ག་རེ་ཡིན་ཞུས་པ་ན། སཱ་ལུ་ལྗང་པའི་མདོ་དེ་ནི་ཐེག་པ་ཆེན་པོའི་མདོ་ཡིན་པ་དང་ནི། མཚན་བྱང་ཁོ་རང་ལ་རྒྱ་གར་སྐད་དུ་ཨཱརྱ་ཤཱ་ལི་སྟམྦྷ་ནཱ་མ་ནི་མ་ཧཱ་ཡཱན་སུ་ཏྲ་ཟེར། འཕགས་པ་སཱ་ལུ་ལྗང་པའི་ཐེག་པ་ཆེན་པོའི་མདོ་ཟེར་ད་འཁོད་དེ་རེད་བ། དེ་འདྲའི་འདུག་སྐབས་སུ་ལ་ད་ལྟ་སྐབས་སུ་བབ་པ་བྱེ་བྲག་ཏུ་སྨྲ་བའི་ཐུན་མོང་མ་ཡིན་པའི་རྟེན་འབྲེལ་གྱི་སྐོར་ལ་ཡིན་དུས་སྐབས་སུ་ལ། ཨ་ནི་བྱེ་བྲག་ཏུ་སྨྲ་བ་ཁོ་རང་ཚོ་གིས་སཱ་ལུ་ལྗང་པའི་མདོ་དེ་ཐེག་པ་ཆེན་པོ་དེ་ཁུངས་ལ་དྲངས་པ་ཡིན་ན། ཨ་ནི་ཁས་བླངས་ཀྱི་ཡོད་ན་ཟེར་འདི་སྐོར་ལ་རྒན་ལགས་གསལ་བཤད་གནང་རོགས་གནང་ཞུ་ཡིན། ལགས་སོ། ལགས་སོ་ལགས་སོ། ཨ་ནི་ད་ལྟ་དེ་སཱ་ལུ་ལྗང་པའི་མདོ་སྤྱིར་བཏང་ཐེག་པ་ཆེན་པོ་གི་ཁས་ལེན་ཡག་གི་མདོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ད་ལྟ་ད་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་མཛོད་རང་འགྲེལ་དང་དེ་འདྲ་མར་དྲངས་འོང་དུས་ཨ་ནི་ད་རང་ཨ་ནི་སཱ་ལུ་ལྗང་པའི་མདོ་དང་དེ་ཚོ་ལ་ཁུངས་གཏུགས་ནས་མར་དྲངས་ཡོང་ཡོད་རེད་བ། དེ་རེད་མ་གཏོགས་ཨ་ནི་སྤྱིར་བཏང་ད་ལྟ་འཁོར་ལོ་དང་པོའི་སྒྲ་ཟིན་གྱི་དོན་སྒྲ་ཇི་བཞིན་དུ་ཁས་ལེན་པ་ལ་དེ་འདྲ་ཅིག་ལ་ཨ་ནི་བྱེ་མདོ་གཉིས་བཞག་རེད་མ་གཏོགས་ཨ་ནི་འཁོར་ལོ་དང་པོ་གི་སྒྲ་ཟིན་དོན་ཡོད་ཚད་ཨ་ནི་དཔེར་ན་དབུ་སེམས་གཉིས་ཀྱིས་ཁས་མི་ལེན་པ་དེ་འདྲ་བོ་ཁས་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་འཁོར་ལོ་བར་པའི་སྒྲ་ཟིན་གྱི་དོན་སྒྲ་ཇི་བཞིན་དུ་ཁས་ལེན་པ་ལ་འོང་དུས་འཁོར་ལོ་བར་པའི་གི་སྒྲ་ཟིན་གྱི་དོན་ཡོད་ཚད་གང་ག་ཨ་ནི་བྱེ་མདོ་གཉིས་ཀྱིས་ཁས་མི་ལེན་པའི་དོན་དེ་འདྲ་ཁས་ཆགས་ཀྱི་ཡོད་མ་རེད། འོ་འདི་འདུག་དེ་འགལ་བ་ཞིག་ཡོད་མ་རེད་ཞུ་ཡ་ཡིན། ད་ལྟ་སློབ་དཔོན་དབྱིག་གཉེན་གྱི་མཛོད་རང་འགྲེལ་གྱི་སྐབས་སུ་ཡང་ཨ་ནི་སཱ་ལུ་ལྗང་པའི་མདོ་ཁུངས་དྲངས་ཡོད་རེད། དེ་ནས་བསྟན་བཅོས་རབ་ཏུ་བྱེད་པ་ཡང་དེ་ནི་མ་ད་རབ་ཏུ་བྱེད་པ་དེ་བྱེ་བྲག་སྨྲ་བའི་གཞུང་ད་ཡོད་ན་མེད་ན་ཅིག་རེད། ད་རབ་ཏུ་བྱེད་པ་དབྱིག་བཤེས་བྱེད་ལབ་དུས་ད་དབྱིག་བཤེས་ཀྱིས་བསྡུས་པ་རེད་མ་གཏོགས་ཨ་ནི་མཛད་པ་པོ་ཨ་ནི་སངས་རྒྱས་རེད་ཟེར་ནས་ཨ་ནི་བྱེ་བྲག་སྨྲ་བའི་གཞུང་ལ་དར་བ། དེ་འདི་ད་བསྟན་བཅོས་རབ་ཏུ་བྱེད་པ་དེ་ད་ཆོས་མངོན་པའི་མདོ་ཡི་ཁུངས་ད་ཡོད་ན་མེད་ན་དེ་ཆགས་བསྡད་རེད་བ། འོ་འདི་རེད་ཟེར་ཡ་ཡིན། འོ་ལགས་སོ། ད་ད་ལྟ་ནས་དྲི་བ་གསུང་གི་འདུག་ཕྱག་རྒྱག་རོགས་གནང་། རྒྱས་སོང་ད། སྐར་མ་15འི་དུས་ཚོད་བྱས་དྲི་བ་དྲིས་ལན་ཡིན། འདི། ལགས་སོ། ཨོ་འདྲ། ང་མིང་ཕུན་ཚོགས་ཚེ་རིང་ལབ་ཡོད། 2010་ནས་རྒྱ་གར་ལ་སླེབས་ནས་ཨ་ནི་2022་ལ་དགེ་བཤེས་ཐོན། ད་ལྟ་ཝཱ་ར་ཎ་སི་ལ་བསྡད་བཞིན་པ་ཡིན། ཨ་ནི་ཐོག་མར་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ལྟ་ངས་འདི་ནས་དྲི་བ་ཆུང་ཆུང་གཉིས་ཡོད་རྒན་ལགས། རྒན་གྱིས་རྟེན་འབྲེལ་གྱི་སྐོར་ནས་གསུངས་སོང་བ། ད་རྟེན་འབྲེལ་དེ་ལུགས་འབྱུང་དང་ལུགས་ལྡོག་འགྲོ་ཚུལ་དེ་ད་ལྟ་ཐོག་མའི་མ་རིག་པ་ནས་མར་གསུང་གི་ཡོད་རེད། ཨ་ནི་མ་རིག་པ་ལ་ཐོག་མ་ཡོད་རེད་པས་ཡོད་མ་རེད། གལ་སྲིད་ཐོག་མ་ཡོད་པ་ཡིན་ན། དེ་མ་རིག་པ་གི་ཐོག་མ་འདི་ག་ནས་འགོ་བཟུང་རེད་སོ། དེ་ཅིག་དྲི་བ་ཞུ་འདོད་བྱུང་སོང་། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་འདི་ནང་ལ་དཔྱད་རྩོམ་འདི་ཚོ་ནང་སྤྱིར་བཏང་ཞིབ་ཕྲ་དང་ལྟ་ཡ་བྱུང་མ་སོང་སྟེ། འགོ་ནས་མར་བལྟ་དུས་མདོ་སྡེ་དང་བྱེ་བྲག་སྨྲ་བ་དེ་འདྲའི་གི་ལོག་ཆུང་ཆུང་སོང་ཤག་སོང་ཙང་འདི་གི་ད་ལྟ་བཀའ་བབས་ཀྱི་གཞུང་འདི་ཐེག་པ་ཆེན་པོའི་གི་གཞུང་རེད། ཐེག་དམན་གྱི་གཞུང་རེད། ད་ང་ཚོ་དཔེ་ཆ་དུས་ཀྱི་མང་པོ་བལྟ་བསྡད་དེ་ད་ལྟ་བོན་གྱི་ལོགས་ལ་སྤྱིར་བཏང་སྟོན་པ་གཤེན་རབ་ཀྱི་མདོ་སྔགས་སེམས་གསུམ་མང་པོ་ཅིག་གསུངས་ཡོད་རེད། ཡིན་ན་ཅིག་དེ་ཐེག་དམན་གྱི་གཞུང་ཚོ་ཕལ་ཆེར་ལོགས་ཀ་མེད་པའི་བཟོ་འདྲ་བོ་ཅིག་ཐེག་པ་ཆེན་པོའི་གཞུང་རང་ཡིན་པ་བཟོ་འདྲ་བོ་ཅིག་དེ་འདྲ་ཅིག་མང་པོ་ཅིག་སླེབས་ཡོང་གི་འདུག་ར། ནི་རྒན་གྱིས་ད་ལྟ་དེ་གི་སྐོར་ནས་ཅིག་གསུང་རོགས་ཅིག་ཞུ་ཡ་ཡིན་ལགས། ལགས་སོ་ལགས་སོ། ཨ་ནི་ད་དང་པོ་དེ་དེ་རེད་བ། ཐོག་མའི་མ་རིག་པ་གསུངས་སོང་ཟེར། ད་མ་རིག་པ་ལ་ཐོག་མ་ཡོད་རེད་པས་ཟེར། ད་དེ་དོན་དག་དེ་དེ་རེད་བ། དེ་ཡིན་དུས་ད་ལྟ་ཐོག་མའི་མ་རིག་པ་ཟེར་ཡས་དེ་གང་ཟག་གཅིག་སྐྱེ་བ་ལེན་ཚུལ་གྱི་དབང་དུ་བྱས་པའི་ཡན་ལག་12་ཅིག་བཞག་ཡོད་རེད་བ། དེའི་ནང་གི་ད་ཐོག་མའི་མ་རིག་པ་དེ་ཟེར་ལབ་ཡོད་རེད་མ་གཏོགས་སྤྱིར་བཏང་མ་རིག་པ་ཐོག་མ་ཐོག་མ་ཅིག་བཞག་ནས་ད་དེ་ལ་ཐོག་མའི་མ་རིག་པ་ཟེར་དེ་འདྲའི་དོན་དག་མ་རེད། རེད་བ། དཔེར་ན་ཁྱོད་རང་འདྲ་བོ་སྐྱེ་བ་ལེན། ད་ལྟ་སྐྱེ་བ་ལེན་དེ་རེད་བ། དེ་སྔོན་མ་སྐྱེ་བ་དེ་འཕེན་བྱེད་ཀྱི་ལས་ཅིག་ཡོད་རེད་བ། དེ་ཀུན་ནས་སློང་མཁན་གྱི་མ་རིག་པ་དེ་ལ་ཁྱོད་རང་གི་སྐྱེ་བ་དེའི་དབང་དུ་བྱས་པའི་ཐོག་མའི་མ་རིག་པ་ཟེར་བ་ད་དེ་འདྲ་བྱས་ནས་ངོས་བཟུང་ཡ་རེད་མ་གཏོགས་ཨ་ནི་སྤྱིར་བཏང་མ་རིག་པ་ཐོག་མ་ཟེར་མཁན་ཡོད་མ་རེད། འཁོར་བ་ཐོག་མ་ཡོད་མ་རེད་བ། འོ་དེ་བྱས། ཨ་ནི་དེ་ནས་ད་ལྟ་ང་ཚོ་འདི་ལ་ཨ་ནི་ངེད་ཀྱི་ད་ལྟ་ དེའི་ནང་ལ་ཨ་ནི་མདོ་སྡེ་པ་ད་མང་པོ་ཅིག་ད་བཤད་ཀྱི་འདུག་ད་དེ་ཨ་ནི་ཐེག་པ་ཆེན་པོའི་བསྟན་བཅོས་རེད། ཐེག་པ་དམན་པའི་ལུགས་རེད་ཟེར་ད་དེ་འདྲ་བོ་ཅིག་གསུང་གི་ས་རེད། དེ་རེད་པས། དྲི་བ་དེ་རེད་བ། འོ་ལགས་སོ་རྒན། ད་དེ་ཨ་ནི་དེ་འདྲ་ཅིག་ཆགས་ཀྱི་འདུག་ག་ས། ད་གཞུང་མ་ཤེས་ཡོང་དུས་གྲུབ་མཐའ་བཞི་སྤྱི་བཤད་འདྲ་བོ་བྱས། དེ་ནས་མར་བྱེ་བྲག་ལ་བབས་ནས་ནི་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་ལུགས་ལ་མར་བབས་པའི་ནི་ཅིག་བཤད་སྟངས་ཅིག་ཡོད་རེད་བ། འོ་དེ་འདྲ་བྱས་ནས་ད་ལྟ་ངའི་རྩོམ་ཤོག་དེ་ནང་བྲིས་དུས་ཡང་དེ་འདྲ་བྱས་ནས་བྲིས་ཡོད་རེད། ནི་ཁྱོད་རང་གིས་དེ་ལྟར་བ། འོ་ལགས་སོ་རྒན། ད་ལྟ་དེ་དྲི་བ་ཅིག་ཞུ་ཆོག་བྱས། ད་ལྟ་རྟེན་འབྲེལ་ཡན་ལག་12་ཚེ་གསུམ་ལ་རྫོགས་པའི་གསུང་བ་རེད་བ། ཚེ་གསུམ་ལ་རྫོགས་པ་གསུངས་དུས་ད་ལྟ་སྲེད་ལེན་གཉིས་འདུག་བ། ད་མི་སྐྱེ་བ་འཕེན་བྱེད་ཀྱི་ལས་འདྲ་བོ་ཅིག་གི་ནུས་པ་ག་རེ་བཞག་པ་ཡིན་ན་དེ་འདྲ་གི་ནུས་པ་དེ་སྲེད་པའི་ཁ་ཐུག་ནུས་པ་ཏོག་ཙམ་མཐུ་ཆེ། ནུས་པ་ཚུར་སྨིན་པ་བྱེད། ཨ་ནི་ལེན་པའི་ཁ་ཐུག་མཐུ་ཆེན་དུ་གྱུར་ཟེར་གྱི་འདུག་བ། དེ་གཉིས་བར་ལ་ཚེ་འཕོ་ཡ་མེད་ཡ་རྒྱུ་མཚན་ག་རེ་རེད་གཅིག་བྱེད་རོགས་གི། དེ་ནས་སྲེད་པ་དང་ལེན་པ་ཆ་ཚང་གྲུབ་བྱས་ཚེ་འཕོས་ནས་སྐྱེ་བ་ཕྱི་མ་དཔེར་ན་ངན་སོང་བར་སྲིད་འདྲ་བོ་སྐྱེས་པ་ཡིན་ན་དེ་ནས་ལྡོག་བྱས་ནས་ཡང་བསྐྱར་ཚུར་ཡོང་ཡོད་རེད་ཡོད་མ་རེད། ད་མངོན་པ་གོང་མ་རེ་ཡོང་བ་གསུང་གི་རེད་བ། མངོན་པ་འོག་མ་ཏོག་ཙམ་འདྲ་མི་འདྲ་ཡོད་ར། ད་ག་རེ་ཡིན་ན་མ་ཡིན་ན་དེ་ལྡོག་སོང་ཡ་དེ་དེ་ལྡོག་པ་ཡིན་ན་སྔར་ཨ་ནི་ངན་སོང་དུ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ཨ་ནི་ཆུད་མི་ཟོས་པ་ཆགས་འགྲོ་མ་རེད། ཆུད་ཟོས་པ། ཚེ་གསུམ་ལ་མི་རྫོགས་པ་ཆགས་འགྲོ། གལ་སྲིད་རྣམ་སྨིན་གྱི་ཕུང་པོ་དེ་ཡང་བསྐྱར་སྐྱེ་བ་ཕྱི་མ་ཕྱི་མ་གཅིག་ལ་གྲུབ་ཡ་ཡོད་ན། ཚེ་གསུམ་ལ་མི་རྫོགས་པ་བྱེད། ཡང་བསྐྱར་ཡང་བསྐྱར་ཤུལ་ནས་གྲུབ་ཡ་མེད་ན། སྐྱེ་བ་ཕྱི་མ་ཕྱི་མ་གྲུབ་ཡ་མེད་ན། དེ་འདྲའི་གི་ངན་སོང་འཕེན་བྱེད་ཀྱི་ལས་དེ་ཨ་ནི་ཆུད་ཟོས་ཆགས་འགྲོ་མ་རེད་པས། འོ་དེ་འདྲས་ཤོད། ལགས་སོ་ལགས་སོ། དེ་སྤྱིར་བཏང་གི་ད་ལྟ་དེ་དེ་འདྲ་ཅིག་ཡིན་ས་མ་རེད་ད། སྲེད་ལེན་གྱི་རྟེན་འབྲེལ་ཟེར་ཡས་དེ་ད་ང་ཚོ་གྲུབ་མཐའ་གོང་མ་ནང་བཞིན་བྱས་ནས་དང་པོ་མ་རིག་པའི་གི་ལས་འཕངས། དེ་ནས་ཕྱིས་སུ་ནི་སྲེད་པའི་སྲེད་ལེན་གྱི་ནི་དེ་གསོས་བཏབ་ནས། སྲེད་ལེན་གྱི་གསོས་བཏབ་ནས་ཨ་ནི་མར་སྐྱེ་བ་ལེན་དགོས་ཡ། ད་དེ་འདྲའི་གི་ལུགས་དེ་གྲུབ་མཐའ་གོང་མའི་ལུགས་ཕལ་ཆེར་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ད་ལྟ་སྐབས་སུ་བབ་པ་དེ་ད་གིན་ཞུས་པ་ནང་བཞིན་བྱས་ནས། ཚེ་འདི་གའི་སྐྱེ་བ་ཕྱི་མ་ཡོང་རྒྱུ་དེ་དེ་འདྲའི་སྐྱེ་བ་དེ་འགྲུབ་པར་བྱེད་པའི་ཆ་ནས་ཨ་ནི་སྲེད་པའི་རྟེན་འབྲེལ་དང་ལེན་པའི་རྟེན་འབྲེལ་ཟེར་ཡ་དེ། སྐྱེ་བ་སྔ་མ་ནས་དེ་འཕངས་པའི་ཆ་ནས་སྔ་མའི་གི་དེ་ལ་མ་རིག་པའི་རྟེན་འབྲེལ་ཟེར་དེ་འདྲ་ཅིག་བཞག་པ་མ་གཏོགས། ཨ་ནི་སྤྱིར་བཏང་གི་ཁོ་རང་གཉིས་གནད་འགག་གཅིག་པ་འདྲ་བོ་ཆགས་བསྡད། དེ་དུས་ད་སྐྱེ་བ་དེ་མ་རིག་པའི་ཀུན་ནས་མ་བསླངས་པའི་གནས་སྐབས་ནས་ཨ་ནི་ཤི་འཕོས་ནས་སྐྱེ་འགྲོ་ཡ་ཡོད་མ་རེད་བ། ལས་བསགས་དགོས་རེད་བ། རེད་བ། དེ་ཡིན་དུས་ལས་བསགས་པའི་གནས་སྐབས་ད་ག་རང་ལ་སྲེད་ལེན་གྱི་རྟེན་འབྲེལ་ཡོང་ཁོ་ཡལ་དུས་ཙམ་གྱི་རེད་བ། རེད་མ་རེད། ཨ་ནི་ག་རེ་ཟེར་ན། བར་མའི་རྗེས་སུ་དཔག་པ་ལས་ཟེར་ལབ་རེད་བ། རེད་བ། བར་མ་ལ་སྲེད་ལེན་གཉིས་ཡོད་པ་དེ་ཨ་ནི་སྔ་མ་མ་རིག་པ་ལ་ཡང་དེ་གཉིས་ཀ་ཡོད་པ་དེ་ཨ་ནི་གོ་དགོས་རེད། རེད་མ་རེད། མ་རིག་པའི་རྟེན་འབྲེལ་ལ། འོ་དེ་འདྲ་ཡིན་དུས་དེ་བར་ལ་ད་ཤི་འཕོས་འགྲོ་ཡ་དེ་འདྲ་གི་གནད་འགག་གི་ཡོད་ས་མ་རེད། རེད་བ། དེ་འདྲ་ཅིག་བྱས་ཨ་ནི་ད་ལྟ་དེ་ཡིན་པ་དེ་ག་རེ་ཡིན་དགོས། སྲེད་པ་གྲུབ་ནས་ལེན་པ་མ་གྲུབ་པའི་བར། མ་དེ་ཞུས་ཚར་ཡིན། དེ་ཞུས་ཚར། ད་ལྟ་ཡིན་པ་དེ་དེ་ག་དེ་ག་ཨ་ལེ། ད་དེ། ངན་སོང་བར་སྲིད་དུ་སྐྱེས་ཚར་ནས་སྐྱེ་བ་ལྡོག་པ་ཡོད་པ་ཡིན་ན། སྔར་ངན་སོང་སྐྱེ་བ་ཅན་གྱི་ལས་བྱས་པ་རེད་བ། མ་རིག་པའི་ཀུན་ནས་བསླངས་པའི་ལས། དེ་ལྡོག་ཡ་ཡོད་མ་རེད་ལ་རེད། མི་ལྡོག་དེ་ནི། མི་ལྡོག་དེ་ནི་ཡོད་ཟེར་རེད། དེ་འདི་ད་ལུགས་འདི་ལ་ད་ལྡོག་ཡ་མེད་ཟེར། མངོན་པ་གོང་མའི་དབང་དུ་བྱས་ན་དེ་ལ་ག་རེ་གསུང་དགོས་རེད། མངོན་པ་གོང་མའི་དབང་དུ་བྱས་ན་ལྡོག་ཡ་ཡོད་གསུང་དགོས་རེད་བ། མངོན་པ་གི་གོང་མའི་དབང་དུ་བྱས་ན་ནི་ལྡོག་ཡ་ཡོད། གལ་སྲིད་ལྡོག་པ་ཡིན་ན་དེ་འདྲའི་གི་ངན་སོང་འཕེན་བྱེད་ཀྱི་ལས་དེ་གི་རྣམ་སྨིན་སྐྱེ་བ་ཕྱི་མ་ཕྱི་མ་ལ་གྲུབ་ཟེར་ན་ཁོ་གཉིས་བར་དུ་དེ་ལ་ཡང་སྐྱེ་བ་གཞན་དག་ཆོད་འགྲོ་གི་རེད་བ། གལ་སྲིད་གྲུབ་ཡ་མེད་པ་ཡིན་ན་སྔར་ངན་སོང་འཕེན་བྱེད་ཀྱི་ལས་དེ་ཨ་ནི་ཆུད་ཟོས་འགྲོ་གི་མ་རེད་པས་ཟེར། ད་འཕྲོ་བརླག་འགྲོ་གི་མ་རེད་པས། དེ་འཕྲོ་བརླག་འགྲོ་ཡ་གི་མ། ད་དེ་མྱོང་བ་མ་ངེས་པ་ཟེར་ཡ་དེ་ཆགས་རེད། ད་མ་ངེས་པ་ལས་མྱོང་བ་མ་ངེས་པའི་ལས་ཟེར་ཡ་དེ་ཆགས་རེད་བ། ད་དེ་འདྲ་ཅིག་རེད། འོ། དགེ་བཤེས་ལགས་བཀའ་འདྲི་ཞུ་ཡ་ལ་དེ་ཡིན་ལ། དགེ་བཤེས་ལགས་ཀྱིས་དེ་འཇིག་ལྟ་དེ་མ་རིག་པ་ལ་མ་བཞག་པའི་རྒྱུ་མཚན་ཞེ་དྲག་གི་མི་འདུག་ཟེར་དེ་འདྲ་བཀའ་གནང་སོང་ཨ། འོ་དེ་འདྲ་ཡིན་དུས་དེ་མཛོད་གནས་ལྔ་པ་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། རྨོངས་ལས་ཐེ་ཚོམ། འོ་དེ་ནས་ལོག་ལྟ། དེ་ནས་འཇིག་ཚོགས་ལྟ་བ་སྐྱེ་རེད་ཟེར་གསུངས་རེད་བ། འོ་ད་དེ་འདྲ་ཅིག་བྱས་ཡོང་དུས་ངེད་ཚོ་དཔེར་ན། ལོག་ལྟ་སྐྱེ། དེ་ནས་འཇིག་ལྟ་སྐྱེ་དགོས་ཀྱི་རེད། དང་པོ་རྨོངས་པ། དེ་ནས་ག་རེ་ཟེར་ན་ལོག་ལྟ་སྐྱེ། དེ་ནས་འཇིག་ལྟ་དེ་སྐྱེ་དགོས་ཀྱི་རེད། དཔེར་ན་ད་དེ་འདྲ་ཅིག་ཆགས་ཡིན་ན། དཔེར་ན་འཇིག་ལྟ་དེ་དེ་འདྲ་བྱས་ནས་ཐོག་མའི་མ་རིག་པ་འདྲ་ཅིག་དེ་འདྲ་ཆགས་པ་ཡིན་ན། ངེད་ཚོ་བ་ཅོ་ཅིག་དེ་སྐྱེ་བ་ལེན་ཡ་ལ་རེད་བ། ཡང་ཁོ་ག་རེ་ཟེར་ན་ཀུན་སློང་བཅོས་མ་རིག་པ་ཅིག་དགོས་ཀྱི་རེད་བ། དེ་དེ་འདྲ་བྱས་ནས་འཇིག་ལྟ་དེ་བཞག་པ་ཡིན་ན། དེ་གཉིས་བར་ལ་གཅིག་ནི་མ་འགལ་བའི་རྒྱུ་མཚན་གཅིག་དང་རེད་བ། གཉིས་ནི་བྱེ་བྲག་སྨྲ་བའི་ཁོ་རང་གཞུང་ཤེས་ཡོང་དུས་མ་རིག་པ་ཤེས། དེ་ནས་ཐེ་ཚོམ། དེ་ལས་ལོག་ལྟ། དེ་ནས་འཇིག་ལྟ་སྐྱེ་རིམ་ཤེས་ཡོང་བ་རེད་བ། དེ་ཡང་གཙོ་བོ་རང་ག་རེ་ཟེར་ན་རྩ་བ་དང་བྱས་ཡིན་ན་ཡང་ཏོག་ཙམ་འགལ་འགྲོ་རྣམ་པ་འདྲ་མཐོང་འདུག་བ། དེ་ག་འདྲ་ཡིན་ན་གཟིགས་ཞིབ་གནང་རོགས་གནང་། ལགས་ལགས་སོ། ད་དེ་དེ་ཟེར་མཁན་ང་གཉིས་བར་དེ་ར་མ་འཕྲོད་པ་འགྲོ་བ་ཞིག་དེ་འདྲ་གི་སྐད་ཆ་ཅིག་ཆགས་ཡིན་ཟེར། ག་ཟེར་ན་ངས་གི་ད་ལྟ་མ་རིག་པ་དེ་ཨ་ནི་འཇིག་ལྟ་དེ་མ་རིག་པ་འཇོག་ཡ་མི་འཇོག་པའི་རྒྱུ་མཚན་མི་འདུག་ཟེར། དེ་འདྲའི་ད་ཁ་ཐོག་རང་ཞུ་ཡ་མ་རེད། ག་ཟེར་ན། སྐབས་འདིར་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་སེམས་བྱུང་རྨོངས་པ་ཟེར་ཏེ། ད་དེའི་སྐབས་ཀྱི་རིག་པ་ཡེ་ཤེས་དེ་ནི་གཏི་མུག་མེད་པ་ལ་བཞག་པ་ཡིན་ན། ཨ་ནི་དེའི་ལྡོག་ཕྱོགས་ཀྱི་གཏི་མུག་དེ་ཤེས་རབ་ཉོན་མོངས་ཅན་ཆགས་འགྲོ་གི་འདུག་དེ་ཤེས་རབ་ཉོན་མོངས་ཅན་དེ་འདྲ་ཅིག་ཨ་ནི་འཇིག་ལྟ་མ་རིག་སྐབས་འདི་མ་རིག་པ་ལ་བཞག་པ་ཡིན་ན། ཨ་ནི་སྐབས་འདི་འཇིག་ལྟ་མ་རིག་པ་མ་ཡིན་པའི་རྒྱུ་མཚན་དེ་ཨ་ནི་ཤེས་རབ་རེད་བ་ལྟ་བ་རེད་བ་ཟེར་ནས་ཨ་ནི་ཕར་བཀག་ཡ་དེ་རྒྱུ་མཚན་མེད་རྒྱུ་ཆགས་ཀྱི་འདུག་འོ་དེ་ཞུ་ཡིན་མ་གཏོགས་སྤྱིར་བཏང་འཇིག་ལྟ་དེ་ཨ་ནི་མ་རིག་པ་མི་འཇོག་པའི་རྒྱུ་མཚན་མི་འདུག་ཟེར་ནས་མ་རེད། དེ་ཞུ་མ་རེད། ད་དེ་བཞག་ཡོད་མ་རེད། འཇིག་ལྟ་མ་རིག་པ་བཞག་ན་འགྲིག་མ་རེད་ཟེར་ནས་གསུངས་ཡོད་རེད་བ། ཨ་ནི་རྒན་ལགས་ཀྱིས་ད་ལྟ་འདི་འདྲ་གསུངས་འདུག་ར། ད་ལྟ་འཇིག་ལྟ་མ་རིག་པ་མ་རེད་ཟེར། ག་རེ་བྱས་ཟེར་དུས་ཨ་ནི་མ་རིག་པ་ཟེར་དེ་ཨ་ནི་ཤེས་རབ་ཀྱིས་དགག་དགོས་ཟེར་དེ་འདྲ་གསུངས་འདུག་ར། དེ་ཡིན་དུས་ང་ཚོ་མཛོད་ནང་ག་འདྲ་གསུངས་ཟེར་དུས་ཨ་ནི། རྨོངས་དང་བག་མེད་ལེ་ལོ་དང་། མ་དད་པ་དང་རྨུགས་དང་དགུ་ཟེར་དེ་འདྲ་གསུངས་ཡོང་དུས་ཨ་ནི། རྨོངས་པ་ཟེར་ག་འདྲ་རེད་ཟེར་དུས་ཨ་ནི་ལས་འབྲས་དང་བདེན་པ་དཀོན་མཆོག་མི་ཤེས་པའི་གི་ད་དེ་འདྲའི་གི་ཨ་ནི་སེམས་བྱུང་ཅིག་བཞག་དགོས་རེད་ཟེར་གསུངས་ཡོང་གི་འདུག་ར། དེ་གསུངས་པ་ཙམ་དུ་མ་ཟད་ཨ་ནི་རྨོངས་པ་དང་མ་རིག་པ་དོན་གཅིག་རེད་ཟེར་དེ་འདྲ་གསུངས་ཡོང་གི་རེད། དེ་ནས་ད་ལྟ་འདི་ག་རེ་ཟེར་བ་རེད་ཟེར་དུས། ལས་འབྲས་དང་བདེན་པ་དཀོན་མཆོག་གི་ཨ་ནི་དོན་ལ་ད་རྨོངས་པ་ཟེར་ཡོང་དུས་ཨ་ནི་འཇིག་ལྟ་དེ་ཚོ་ད་བདེན་པ་ལ་ཨ་ནི་རྨོངས་པ་ཟེར་བཞག་དགོས་མ་རེད་པས་ཟེར། ཨ་ནི་དེ་གཅིག། ལགས་ལགས། ཨ་ནི་ད་ལྟ་དེ་ངས་ཀྱི་ད་ལྟ་དེ་འཇིག་ལྟ་དེ་མ་རིག་པ་མ་རེད་ཟེར་ཞུ་དགོས་ད་ངས། འཇིག་ལྟ་དེ་མ་རིག་པ་མ་རེད་ཟེར། མ་རིག་པ་མ་རེད་ལ་མཚུངས་ཀྱི་འདུག་འཇིག་ལྟ་དེ་མ་རིག་པ་མ་རེད། རྨོངས་པ་དང་མ་རིག་པ་གཉིས་ཨ་ནི་དོན་གཅིག་རེད་ལ་མཛོད་ཀྱི་འགྲེལ་བ་ནང་གསུངས་ཀྱི་འདུག་ཨ་ལ། མ་རེད། འཇིག་ལྟ་དེ་རྨོངས་པ་མ་རེད་ཟེར། མ་རེད་ད། ཨ་ནི་བདེན་པ་ལ་རྨོངས་ཟེར་ག་འདྲ་རེད། ང་ཚོ་རྨོངས་པ་ཟེར་སྐད་འོང་དུས། ལས་འབྲས་དང་བདེན་པ་དང་ཨ་ནི་དཀོན་མཆོག་དོན་ལ་རྨོངས་པ་ལབ་ར། བདེན་པ་ལ་རྨོངས་པ་ཟེར་ག་འདྲ་དགག་པ་རེད། བདེན་པ་ལ་རྨོངས་པ་ནི་འཇིག་ལྟ་དང་མཚུངས་ལྡན་གྱི་མ་རིག་པ་ཅིག་ཡོད་རེད་བ། བདེན་པ་དེ་མེད་པར་ལྟ་བའི་གི་ནི་དེ་འདྲའི་གི་ནི་འཇིག་ལྟ་ཅིག་ཡོད་རེད་བ། དེ་དང་མཚུངས་ལྡན་གྱི་མ་རིག་པ་ཅིག་ཡོད་རེད་བ། དེ་ལ་བདེན་པ་ལ་རྨོངས་པ་ཟེར། འོ་ལགས་སོ། འདི་ཅིག་ད་ལྟ་འདི། ངས་ཞིག་བྲིས་ཡོང་གི། ལགས་སོ། ཨོ་ཁེ། རིག་པའི་མངོན་རྟོགས་ཆོས་ཀྱི་དང་སེམས་བྱུང་གཉིས། མང་པོ་བཤད་མི་འདུག་ཁ་ཐུག་བྲིས་ཀྱི་ད། དེ་རྟེན་འབྲེལ་ཡན་ལག་12་བཤད་ཡོང་དུས་སྲིད་པ་དེ་ལ་བཞི་བཤད་ཀྱི་འདུག་བ། བར་སྲིད། སྐྱེ་སྲིད། སྔོན་དུས་ཀྱི་སྲིད་པ། འཆི་སྲིད་བཞི་བཤད་ཀྱི་འདུག་བ། བཞི་བཤད་ཡོང་དུས་སྔོན་དུས། སྐྱེ་སྲིད་དེ་ཉོན་མོངས་ཅན་ལ་བཞག་གི་འདུག་བ། མཛོད་ལས་སྐྱེ་སྲིད་ཉོན་མོངས་ཅན་རེད། སྐྱེ་ཡི་སྲིད་པ་ཉོན་མོངས་ཅན། འཆི་སྲིད་དེ་ལ་དགེ་ཚོགས་སྤང་བྱ་ཡོད་པ་སྒྲུབ་ཀྱི་འདུག་བ། ཨ་ནི་ང་ཚོ་གྲུབ་མཐའ་གོང་མ་ལ་བྱས་ན་འཆི་ཡི་སྲིད་པ་ཉོན་མོངས་ཅན་ཟེར་ནས་རྟེན་འབྲེལ་མདོ་འགྲེལ་དྲངས་དགོས་ཀྱི་འདུག་བ། འདི་འདྲའི་མདོ་འགྲེལ་དྲངས་སླེབས་ཀྱི་འདུག་བ། གྲུབ་མཐའ་གོང་མའི་ལུགས་ལ་སྐྱེ་ཡི་སྲིད་པ་ལ་ཨ་ནི་ཉོན་མོངས་ཅན་རེད། དགེ་ཚོགས་སྤང་ཡོད་མ་རེད། མཛོད་ཀྱི་ལུགས་ལ་འཆི་ཡི་སྲིད་པ་དེ་ལ་ཨ་ནི་དགེ་ཚོགས་སྤང་བྱ་ཡོད་རེད། སྐྱེ་ཡི་སྲིད་པ་དེ་ལ་དགེ་ཚོགས་སྤང་བྱ་ཡོད་མ་རེད། ཉོན་མོངས་ཅན་ཁོ་ན་རེད་ཟེར་ནས་ལབ་ཀྱི་འདུག་དེ་ག་འདྲ་ཞིག་རྣམ་པ་ཆེ་རྒན་གྱིས་གསལ་བཤད་བྱེད་པར་བྱེད། ལགས་ལགས་སོ། ཨ་ནི་ད་ལྟ་མཛོད་ཀྱི་སྐབས་སུ་སྐྱེ་བའི་སྲིད་པ་ཉོན་མོངས་ཅན་ཟེར་ཡ་ཅིག་ཡོད་རེད་བ། དེ་ཨ་ནི་ཡི་གེ་སྐྱེ་བ་སྔ་མ་ནས་མར་འཆི་ནས་བར་སྲིད་མ་ཡི་མངལ་དུ་མར་ཉིང་མཚམས་སྦྱར་བའི་གནས་སྐབས་སུ་བློ་ནི་ཕྱིན་ཅི་ལོག་གྱུར་པས། བརྩེ་དགའི་སྒྲུབ་པའི་ཡུལ་དུ་བགྲོད་ལབ་རེད་བ། འོ་དེ་འདི་བློ་ཕྱིན་ཅི་ལོག་པ་ཅིག་གིས་རྐྱེན་བྱས་ནས་མི་དགེ་ལ་བར་སྲིད་མར་སྐྱེ་གནས་དུ་ཉིང་མཚམས་སྦྱར་བ་ཡིན་ཙང་། འོ་དེའི་རྒྱུ་མཚན་གྱིས་ཨ་ནི་ཁོ་སྐྱེ་སྲིད་དེ་ཉོན་མོངས་ཅན་ཆགས་བསྡད་རེད། འོ་དེ་རེད། ད་འཆི་སེམས་དེ་མི་གསལ་བ་ཡིན་ཟེར་ལབ་ཡོད་རེད་བ། འཆི་སེམས་མི་གསལ་བ་ག་རེ་ཟེར་ན་ཨ་ནི་མཛོད་ཀྱི་ལུགས་ལ་ཡང་འཆི་སེམས་མི་གསལ་བ་རེད་བ། ལགས་སོ། དེ་ནས་ང་ལ་དྲི་བ་ཞིག་ཞུ་ཆོག་པ་བྱེད་རོགས་ཨ་རྒན། ད་ལྟ་འདི་ཡིན་ད། ད་ཕལ་ཆེར་ཚར་བ་རེད། ཕར་ཞོག་དྲི་བ་ད་ངས་དྲི་བ་ཞུ་ཡ་ཡིན་ལ། དྲི་བ་ཅིག། དགེ་རྩ་གསུམ་ཀ་དགེ་བ་ཨ་ནི་སྦྱོར་བྱུང་གི་འཆི་སེམས་སྐྱེས་པ་ཡོད་མ་རེད། དེ་རེད་རེད། ད་སྦྱོར་བྱུང་གསལ་བའི་ཕྱིར་ཟེར། དེ་ག་རེ་སྐྱེས་སྟོབས་ཀྱི་དགེ་བ་ཨ་ནི་མི་གསལ་བ་ཡིན་ཙང་ཁོ་དེ་ལ་ཡོད་ན་ཡང་སྐྱོན་ཡོད་མ་རེད་ཟེར་རེད་བ། དགེ་དེ་དགེ། ད་ངས་དྲི་བ་ཞུ་ཆོག་པ་བྱེད་རོགས། ད་ལས་སྔོན་ལ་ད་ལྟ་དེ་དགེ་ད་ལྟ་དེ་ཅི་གསུངས་སོང་བ། ད་ང་ཚོ་སློབ་ཕྲུག་ཚོ་ཡིན། ལགས་སོ། ད་དྲི་བ་གཅིག་ཞུ་ཤག་ཨོ་ཡ། ད་དེ་དྲི་བ་གཅིག་དེ་དེ་ཡིན་གྱི་ལ། ཨ་ནི་རྒན་གྱིས་འཇིག་ལྟ་ཁོ་རང་ཨ་ནི་ག་རེ་ཟེར། ད་ལྟ་ཐོག་མ་མ་རིག་པ་ཟེར་ཡ་ཅིག་འདུག་བ། ཐོག་མ་མ་རིག་པ་ཟེར་ཡ་དེ་སྤྱིར་བཏང་ཁོ་རང་ཐོག་མ་ཡིན་མིན་སྐད་ཆ་བཤད་པ་ཡིན་ན་ང་ཚོ་རྗེས་མའི་ཆགས་འགྲོ་རེད་བ། ཡན་ལག་12་ཀྱི་ཐོག་མ་འདྲ་བོ་ཅིག་མེད་འགྲོ་བསམ་སོང་། ང་རང་བསམ་ན་ཁོ་ཚོ་གཅིག་རེད་བ། ད་མ་རིག་པ་ལ་ཐེ་ཚོམ་སྐྱེ་ཟེར་དུས་ཁོ་ཉོན་མོངས་སྐྱེ་རབས་རིམ་པ་གཅིག་རེད་མ་གཏོགས་ག་དུས་ཡིན་ན་མ་རིག་པ་ལ་ཐེ་ཚོམ་སྐྱེ་ཡ་སྐད་ཆ་དེ་བཤད་དགོས་པ་མ་རེད་བ་རྒན་ལགས། དེ་བྱས། ད་རྒན་ང་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་ཐོག་མ་མ་རིག་པ་ཟེར་ཡ་ཡོད་རེད་བ། འཇིག་ལྟ་དང་མཚུངས་ལྡན་སོང་བའི་མ་རིག་པ་རེད་བ། རེད་བ། འཇིག་ལྟ་དང་མཚུངས་ལྡན་སོང་བའི་མ་རིག་པ་བཞག་གི་ཡིན་ཟེར། རེད་བ། རིག་པ་ཡེ་ཤེས་འགལ་ཟླ་མི་མཐུན་ཕྱོགས། ད་དེ་ག་འདྲས་བཞག་དགོས་རེད། གལ་སྲིད་ང་ཚོ་ཐོག་མ་མ་རིག་པ་ཟེར་ཡ་དེ་ངན་སོང་དེ་ཚོའི་རྒྱུད་ལ་ཡོད་ཆོག་རེད་བ། རེད་བ། ང་ཚོ་ག་རེ་རེད་ཟེར་ན་འཇིག་ལྟ་ཟེར་དེ་ད་ལྟ་བ་དེ་ཚོ་གང་ག་མཐོང་སྤང་རེད་བ། ཨ་ནི་དཔེ་ཆ་བཞག་ན་ཆོས་མཛོད་ནང་ལོགས་ལ་སྒོམ་སྤང་དང་མཐོང་སྤང་ཁྱད་པར་འབྱེད་ཡོང་དུས་ཙམ་པ་ལ། མཐོང་སྤང་ལ་དམིགས་པ་མཐོང་སྤང་དང་སྒོམ་སྤང་ལ་དམིགས་པ་སྒོམ་སྤང་། ཡང་ན་ག་རེ་ཀུན་བརྟགས་རྣམས་མཐོང་སྤང་དང་ལྷན་སྐྱེས་རྣམས་སྒོམ་སྤང་ཟེར་དུས་སུ་བཤད་ཡོད་རེད་བ། ད་གལ་སྲིད་ཀུན་བརྟགས་ཡིན་དགོས་པ་བྱས་རེད་བ། ད་ཀུན་བརྟགས་ཡིན་ན་ངན་སོང་རྒྱུད་ལ་ག་འདྲ་སེ་ད་ལས་བསགས་དགོས། ཐོག་མ་མ་རིག་པ་དངོས་ཀྱི་ལས་བསགས་དགོས་རེད། དེ་ག་འདྲ་ཡིན་ན་འོ་དེ་ཞུ། ལགས་སོ་ལགས་སོ། ད་ལྟ་དེ་ནི་ཐོག་མའི་མ་རིག་པ་ཟེར་ཡས་དེ་ངས་འཇིག་ལྟ་དང་མཚུངས་ལྡན་གྱི་མ་རིག་པ་ཞེས་ཞུས་མི་ད་རེད། ག་རེ་ཟེར་ན་གཏི་མུག་མེད་པ་ཟེར་ཡས་དེ། གཏི་མུག་མེད་པ་དེ་ནི་ག་ཟེར་ཡས་ད། བདེན་པ་བཞི་ལ་ལོག་པར་ཞུགས་པ་རེད་མ་རེད། དེ་དང་ཤེས་རབ་ཉོན་མོངས་ཀྱི་ཆ་དེ་དང་མཚུངས་ལྡན་གྱི་ད་སེམས་བྱུང་རྨོངས་པ་ཅིག་ལ་མ་རིག་པ་བཞག་དགོས་ཡིན་ས་རེད། གཏི་མུག་མེད་པ་ཁོ་རང་རང་ལ་བཞག་པ་ཡིན་ན། གཏི་མུག་མེད་པའི་གི་ལྡོག་ཕྱོགས་ཀྱི་གཏི་མུག་དེ་བཞག་པ་ཡིན་ན་ཤེས་རབ་ཉོན་མོངས་ཀྱི་ཆ་འགྲོ་གི་འདུག་དེ་ཡིན་དུས་དེ་དང་མཚུངས་ལྡན་གྱི་ག་རེ་ཟེར་དགོས་རེད། རྨོངས་པ་ཅིག་ལ་བཞག་སེམས་བྱུང་རྨོངས་པ་ཅིག་ལ་བཞག་དགོས་ཡིན་ས་རེད་ལ། ད་དེ་འཇིག་ལྟ་དེ་མཚུངས་ལྡན་དེ་ཐོག་མའི་མ་རིག་པ་ལ་བཞག་ཡོད་མ་རེད། ཡིན་ན་འཇིག་ལྟ་དང་མཚུངས་ལྡན་གྱི་ཐོག་མའི་མ་རིག་པ་ཡོད་ཆོག་གི་རེད། ཡིན་ན་དེ་ལ་ད་ངན་སོང་བ་དཔེར་ན་དུད་འགྲོ་ལྟ་བུའི་རྒྱུད་ལ་ད་དཀའ་ལས་ཁག་པོ་རེད་བ། བྱས་ཙང་དེ་རིག་པ་ཡེ་ཤེས་འགལ་འདུ་མི་མཐུན་ཕྱོགས་ཡིན་དགོས་པ་དེ་ང་ཚོ་གསལ་པོ་ཡང་མཛོད་ནོ། མ་རིག་མི་མཛའ་རྫུན་སོགས་བཞིན། མི་མཛའ་བ་དང་མི་མཐུན་པ་ཙམ་ལ་བཞག་ཡོད་མ་རེད། ཨ་ནི་ག་རེ་རིག་པ་ཡེ་ཤེས་འགལ་འདུ་མི་མཐུན་ཕྱོགས་ཀྱི་བཞག་དགོས་རེད་ཟེར་བ། བྱས་ཙང་འདི་རིག་པ་ཡེ་ཤེས་དེ་འཇིག་ལྟ་ལ་བཞག་ཡོད་མ་རེད། རིག་པ་ཡེ་ཤེས་ཀྱི་འགལ་ཟླ་རིག་པ་ཡེ་ཤེས་ཀྱི་འགལ་ཟླ་དེ་འཇིག་ལྟ་ལ་བཞག་ཡོད་མ་རེད། རིག་པ་ཡེ་ཤེས་ཀྱི་འགལ་ཟླ་དེ་འཇིག་ལྟ་ལ་བཞག་ཡོད་མ་རེད་ཟེར་གོ་རེད། རིག་པ་ཡེ་ཤེས་དེ་གནས་ལུགས་རྟོགས་པའི་བློ་ལ་བཞག་དགོས་རེད་བ། དེ་ཁོ་ན་ཉིད་ད་གང་ཟག་བདག་མེད་རྟོགས་པའི་བློ་ལ་བཞག་དགོས་རེད་བ། རིག་པ་ཡེ་ཤེས་དེ་འགའ་ཞིག་གིས་གཏི་མུག་མེད་པའི་གི་སེམས་བྱུང་ལ་བཞག་འདུག་དེ་བཞག་ན་ཤེས་རབ་ཉོན་མོངས་ཀྱི་ཆ་འགྲོ་ཡག་གི་མ་རེད་མ་རེད་མ་རེད། དོགས་པ་འདུག་དེ་ཡིན་དུས་ད་དེ་དང་མཚུངས་ལྡན་གྱི། ད་ལྟ་དེ། རིག་པ་ཡེ་ཤེས། རིག་པ་ཡེ་ཤེས་ག་རེ་བཞག་ཡོད་ཀྱི། རིག་པ་ཡེ་ཤེས་དེ་གཏི་མུག་མེད་པ་ལ་བཞག་ནས་དེའི་གི་དེ་དང་མཚུངས་ལྡན་གྱི་སེམས་བྱུང་དེ་དེའི་ལྡོག་ཕྱོགས་སུ་གྱུར་པའི་ད་རྨོངས་པ་ཡོད་རེད་བ། ག་རེ་གཏི་མུག་མེད་པའི་གི་ལྡོག་ཕྱོགས་ཀྱི་དེ་ཡོད་རེད་བ། ག་རེ་ཟེར་གཏི་མུག་གཏི་མུག་མེད་པའི་ལྡོག་ཕྱོགས་ཀྱི། འོ་ད་དེ་ལ་བཞག་དགོས་ཀྱི་འདུག་ཟེར་གོ། ད་གཏི་མུག་ཁོ་རང་རང་དེ་རིག་པ་ཡེ་ཤེས་དེ་ག་རེ་ཟེར་གཏི་མུག་མེད་པའི་དགེ་རྩ་ཁོ་རང་ལ་བཞག་ན་འགྲིག་མི་འདུག་དེ་དེ་དང་མཚུངས་ལྡན་གྱི་སེམས་བྱུང་ཅིག་ལ་བཞག་དགོས་འདུག་ལ། ད་ངས་དེ་རེད། འོ་ལགས་སོ། ད་སློབ་ཕྲུག་ཚོ་ཡིན་ད། ཨོ། ཉིན་གུང་བདེ་ལེགས་གཙོ་སྐྱོང་བ་དང་གཏམ་བཤད་པ་ལ། ད་ལྟ་ང་དྲི་བ་དོགས་པ་ལ་ཆུང་ཆུང་ཞིག་འདུག་ར། ད་ལྟ་འདི་ག་རེ་ལབ་ན། ད་ལྟ་ང་ཚོས་སྐད་ཅིག་མ་ཡི་འདི་རྟེན་འབྲེལ་བཞག་གི་འདུག་ར། འོ་འདི་དང་ད་ལྟ་ང་ཚོས་མ་རིག་པ་ཁོ་རང་ལ་ཡང་འདི་རྟེན་འབྲེལ་ཡན་ལག་12་ཚང་གི་རེད་ལབ་གསུང་ཡ་བྱོས་ར། འོ་འདི་གཅིག་བྱས། ཨ་ནི་མཉམ་དུ་ད་ལྟ་ང་ཚོ་སྐད་ཅིག་མ་ཡི་འདི་རྟེན་འབྲེལ་བཞག་པ་ཡིན་ན་ཨ་ནི་ང་ཚོ་རྒྱུ་འབྲས་དུས་མཉམ་ཆགས་ཀྱི་ར། འོ་འདི་ལ་ཨ་ནི་རྒན་ལགས་ཡི་དགོངས་ཚུལ་ག་རེ་ཡོད་གསུང་ཡ། རྟེན་འབྲེལ་ཡན་མ་རིག་པ་ཁོ་རང་ལ་ཡང་ཨ་ནི་རྟེན་འབྲེལ་ཡན་ལག་12་ཚང་རེད་པས་ལབ་རེད་པས། འོ་ད་དེ་ཚང་མ་རེད་ཞུ་ཡིན། སྐད་ཅིག་མའི་རྟེན་འབྲེལ་འཇོག་པའི་ལུགས་ལ་མ་རིག་པ་ཁོ་རང་ལ་ཡང་རྟེན་འབྲེལ་ཡན་ལག་12་ཚང་མ་ཡང་མི་ཚང་བའི་རྒྱུ་མཚན་དཔེར་ན་མ་རིག་པ་ལྟ་བུ་འགྲོ་བ་བྱས་ན་མིང་གཟུགས་ཀྱི་རྟེན་འབྲེལ་ཟེར་ཡ་དེ་ག་འདྲ་ཞིག་ཚང་གི་རེད་བ། མ་རིག་པ་ལ་རེད་བ། སྐད་ཅིག་མ་གཅིག་ལ་ནི་དེ་རྒྱག་ཡ་ཡོད་མ་རེད། དེ་ཚང་མ་རེད་ཞུ་ཡ་ཡིན་རེད་བ། ཡིན་ན་སྤྱིར་བཏང་ད་ཤེས་པ་གཅིག་གིས་སྐད་ཅིག་མ་གཅིག་གིས་སྐྱེ་འགག་གནས་གསུམ་གྱི་བྱ་བ་རྫོགས་པའི་ཡུན་ཚད་གཅིག་ལ་རྟེན་འབྲེལ་ཡན་ལག་12་ཆ་ཚང་གཅིག་རྫོགས་ཡ་ཡོད་པ་ཅིག་ཁས་ལེན་ཡོད་རེད། དེ་གཅིག་ཡིན། བྱེ་བྲག་སྨྲ་བའི་ལུགས་ལ་རྒྱུ་འབྲས་དུས་མཉམ་པ་ཡོད་པར་ཁས་ལེན་གྱི་རེད་བ། རེད་བ། འབྱུང་བཞིན་སེམས་ཀྱི་རྗེས་འཇུག་དང་། སེམས་དང་མཚན་ཉིད་མཚན་གཞི་བཞིན་ཟེར་ནས་ད་ལྟ་ལྷན་ཅིག་འབྱུང་བའི་རྒྱུ་དེ་ཚོ་གང་ག་ཕན་ཚུན་འབྲེལ་རྒྱུ་འབྲས་རེད་མ་རེད། ལྷན་ཅིག་འབྱུང་གི་ཕན་ཚུན་འབྲེལ་རེད་བ། རེད་བ། སེམས་སེམས་བྱུང་དེ་ཚོ་གང་ག་ཕན་ཚུན་རྒྱུ་འབྲས་རེད་བ། རེད་བ། ལྷན་ཅིག་ཏུ་གྱུར་པའི་འབྱུང་བ་བཞི་ཡང་ཕན་ཚུན་རྒྱུ་འབྲས་རེད་མ་རེད། དེ་ཡིན་དུས་བྱེ་བྲག་སྨྲ་བའི་ལུགས་ལ་རྒྱུ་འབྲས་དུས་མཉམ་པ་བཞག་ཡ་ལ་དཀའ་ངལ་ཡོད་མ་རེད་ཟེར་ཞུ་ཡིན། འོ་ལགས་སོ། སློབ་ཕྲུག་ཚོ། རྒན་ལགས་ལ་ཞོགས་པ་བདེ་ལེགས་རོགས། ངའི་དྲི་བ་འདི་ག་རེ་ལབ་ན། དྲི་བ་འདི་ག་རེ་ལབ་ན་འདི་རྟེན་འབྲེལ་རྒན་ལགས་ཀྱིས་ད་ལྟ་རྟེན་འབྲེལ་ཡན་ལག་12་འདི་ཚེ་གསུམ་ལ་རྫོགས་བྱེ་བྲག་སྨྲ་བ་གིས་འདོད་ཀྱི་རེད་ལབ་སོང་། ད་འདི་འདོད་པ་དེ་ག་རེ་ལབ་ན་ད་བྱེ་བྲག་སྨྲ་བ་གིས་ད་རྒྱུད་དེ་ཚོ་འབྲས་བུ་འདོད་ཀྱི་ཡོད་རེད་ཟེར་བ། ད་དེ་འདྲ་བོ་ད་འདོད་པ་ཁོང་ཚོ་གིས་འདོད་ཀྱི་ཡོད་རེད། འོ་དེ་སོང་ཙང་ད་བྱེ་བྲག་སྨྲ་བ་གིས་ད་ག་རེ་ཟེར། རྟེན་འབྲེལ་ཡན་ལག་12་དེ་ཚེ་གསུམ་ལ་རྫོགས་པ་འདོད་ཀྱི་ཡོད་རེད་ལབ་ཟེར་བ། དེ་འདྲ་འདོད་པ་ཡིན་ན་ད་བྱེ་བྲག་སྨྲ་བ་གིས་རྒྱུད་དེ་ཚོ་འབྲས་བུ་འདོད་པ་དང་ད་གྲངས་ཅན་པ་གིས་རྒྱུད་དེ་ཚོ་འབྲས་བུ་ངོ་བོ་མི་གསལ་བའི་ཚུལ་དུ་ཡོད་ལབ་ཀྱི་ར། འོ་དེ་གཉིས་གཅིག་པ་ཆགས་ཀྱི་རེད་པས་ཀྱི་ལོགས་ཀ་ཆགས་ཀྱི་རེད། དེ་དྲི་བ་དྲག་པོ་འདྲ་ཆགས་སོང་ད་ར། ད་ལྟ་རྟེན་འབྲེལ་ཡན་ལག་12་ཟེར་ཡས་དེ་ཚེ་གསུམ་ལ་རྫོགས་ཟེར་ཡས་དེ་སྐྱེ་བ་ལེན་ཚུལ་གསུམ་གྱི་དབང་དུ་བྱས་ནས་རེད་བ། ཚེ་སྔ་མ་ནས་འདས་ཡོང་འདི་ནས་ཕྱི་མར་འགྲོ་བའི་དབང་དུ་བྱས་ནས་རྟེན་འབྲེལ་ཡན་ལག་12་ཚེ་གསུམ་ལ་རྫོགས་ཟེར་ལབ་ཡོད་རེད་བ། དེ་བྱས། ད་རྒྱུ་འབྲས་དུས་མཉམ་པ་ལབ་དུས་ད་དཔེར་ན་གཅིག་ལ་གཅིག་དཔེར་ན་འཁར་གཞོང་དང་རྒྱ་ཤུག་བསྟན་པ་མ་རུ་ཁར་ས་རྒྱུག་པ་གསུམ་དུས་མཉམ་པོ་ཚུར་བསྟན་པ་ནང་བཞིན་བྱས་ནས་ཨ་ནི་དཔེར་ན་སེམས་ད་དཔེར་ན་སེམས་ལྟ་བུ་འདྲ་བོ་ཅིག་ཡིན་ན་དེ་གི་སྐྱེ་བ་གནས་པ་རྒ་བ་ཨ་ནི་མི་རྟག་པ་གསུམ་བཞི་བྱས་རེད་བ། དེ་དུས་མཉམ་པོ་དེ་ཨ་ནི་གྲུབ་ཀྱི་རེད། གཅིག་ལ་གཅིག་བརྟེན་གྱི་ཨ་ནི་བྱ་བ་རིམ་ཅན་དུ་གྲུབ་ཀྱི་རེད་ཟེར་གོ། ད་དེ་འདྲ་ཅིག་རེད། རེད་བ། ད་དེ་གྲངས་ཅན་པ་གི་ཨ་ནི་འདོད་དེ་ཡ་གི་ཨ་ནི་རྒྱུ་ཡི་དུས་སུ་མངོན་པར་མི་གསལ་བའི་ཚུལ་གྱིས་ཅིག་འབྲས་བུ་ཅིག་ཡོད་ཟེར་དེ་ཡ་ད་དེ་ད་ཏོག་ཙམ་ད་འདྲ་གི་ཡོད་མ་རེད་ཟེར་གི་ཡིན། འོ་ལགས་སོ། ད་དྲི་བ་དྲིས་ལན་དེ་འདྲ་ཅིག་མདོར་བསྡུས་ཞུ་གི་ཡིན། ད་ད་ལྟ་གཙོ་སྐྱོང་བས་ད་སྡོམ་འདྲ་ཅིག་རྒྱ་ཆེ་བཤད་དགོས་ཀྱི་རེད། ད་སྐར་མ་8་འདུག་ད་སྤྱིར་བཏང་དེ་རིང་འདིར་ཡ་ཨ་ནི་གཏམ་བཤད་གནང་མཁན་གྱི་རྒན་ཤེས་ཐབས་མཁས་རྒན་ཐབས་མཁས་ལགས་རེད། ད་ག་ནང་བཞིན་པའི་གླེང་སློང་བ་བདེ་ཆེན་དཔལ་མོ་ལགས་རེད། ཨ་ནི་ད་དྲི་བ་དྲིས་ལན་གནང་མཁན་གྱི་མཁས་དབང་རྣམ་པ། སློབ་ཕྲུག་རྣམ་པ་ཚང་མ་ལོག་གི་ཨ་ནི་དྲི་བ་དྲིས་ལན་བཀའ་ལན་ལྷུག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་བྱས། ད་དེ་གཙོ་སྐྱོང་བ་ངོས་ནས་ད་སྡོམ་འདྲ་བརྒྱབ་ཀྱི་ད་ལྟ་རྒན་འདིའི་ལྗགས་རྩོམ་དེ་ཞེ་དྲག་ཀློག་ཡའི་གོ་སྐབས་ཞེ་དྲག་མ་སོང་། དང་པོ་ཏོག་ཙམ་ཀློག་ག་བྱས་པ་ཡིན། དེ་ཡིན་ན་ཡང་ཞིབ་ཚགས་པོ་ཅིག་བྱུང་མ་སོང་། ད་ངས་དེ་ཟིན་བྲིས་རབ་ཕྲན་བུ་རེ་རྒྱབ་ཞུས་ཡོད། རྒན་ཐབས་མཁས་ལགས་ཀྱི་དཔྱད་རྩོམ་དེ་གཙོ་བོ་ག་རེ་ཟེར་ན་བྱེ་བྲག་སྨྲ་བའི་ལུགས་ཀྱི་རྟེན་འབྲེལ་ཡན་ལག་12་ཀྱི་རྣམ་གཞག་ཐོག་རེད། ད་ཁོང་གིས་ཕ་གིར་ཅིག་གཞུང་བཤད་ཀྱི་གནང་བའི་ཁ་ཐུག་ལ་དངོས་འབྲེལ་སྤྱི་བཤད་དང་། སྐབས་བབ་སྤྱི་བཤད་དངོས་བཤད་པ། མཇུག་བསྡུ་བ་བཅས་ས་བཅད་དུམ་ཚན་གསུམ་དུ་བསྡུས་བྱས་ནས་ཨ་ནི་ལྗགས་རྩོམ་གནང་བཞག་གཞུང་བཤད་དངོས་འབྲེལ་སྤྱི་བཤད་སྐབས་སུ་སྟོན་པ་བཀའ་དྲིན་ཅན་གྱིས་ཆོས་ཚུལ་ཇི་སྙེད་གསུངས་པ་ཐམས་ཅད་དེ་གས་དེ་ཨ་ནི་བརྗོད་བྱའི་ཆ་ནས་སྡེ་སྣོད་གསུམ་དུ་བསྡུས་བྱས་དང་། རྗོད་བྱེད་ཀྱི་ཆ་ནས་ཨ་ནི་གསུང་རབ་ཡན་ལག་12། དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་རིན་པོ་ཆེ་རྣམ་པ་གསུམ། འོ་དེ་འདྲའི་བསྡུས་ཚུལ་རྣམ་གཞག་བྱས། ད་ག་ནང་བཞིན་པའི་འཁོར་ལོ་གསུམ་གྱི་སྒྲས་ཟིན་ཨ་ནི་བའི་སྒྲ་ཇི་བཞིན་དུ་ཁས་ལེན་པ་དང་། འོ་དེ་འདྲའི་གི་ཆ་ནས་ཨ་ནི་བྱེ་མདོ་དང་ད་ག་ནང་བཞིན་པའི་དབུ་མ་པ་སེམས་ཙམ་པའི་གྲུབ་མཐའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཨ་ནི་འཇོག་སྟངས་འཇོག་ལུགས། འོ་དེ་འདྲའི་གི་ད་གང་ལྟར་ཞིབ་ཅིང་ཕྲ་བ་གསུང་བའི་ཆེད་དང་། ད་ག་ནང་བཞིན་པའི་དེ་ལ་བརྟེན་ནས་གྲུབ་མཐའ་སོ་སོའི་ལུགས་ཀྱི་ཨ་ནི་རྟག་ཆད་ཀྱི་མཐའ་ཕན་ཚུན་གྱི་རྣམ་གཞག་ཞིབ་ཅིང་ཕྲ་བར་གསུངས་བཞག་སྐབས་བབ་སྤྱི་བཤད་དངོས་བཤད་པའི་སྐབས་སུ་སཱ་ལུ་ལྗང་པའི་མདོ་ཁུངས་དྲངས་བྱས་ནས་ཨ་ནི་ག་རེ་ཟེར་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་དང་རྣམ་བྱང་གི་རྟེན་འབྲེལ། ཨ་ནི་ལུགས་འབྱུང་དངོས་སུ་བསྟན་ནས་ལུགས་ལྡོག་ཤུགས་ལ་བསྟན་ཚུལ་གྱི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་གི་རྣམ་གཞག་ད་ཚུལ་འདི་ལས་ཨ་ནི་ག་རེ་ཟེར་ན། ཨ་ནི་མདོ་ལས་མར་བསྟན་པའི་སྐབས་སུ་ལ་ཡ་ཨ་ནི་གཅིག་གི་རྟེན་འབྲེལ་ཡན་ལག་12་འདི་ཆ་གསུམ་དུ་བསྟན་པ་དེ་སྔོན་དང་ཕྱི་དང་བར་དང་གསུམ་དང་རྨོངས་པ་རྣམ་པ་གསུམ་བཟློག་པའི་ཆེད་དུ་ཨ་ནི་ཕ་གིར་ཅིག་ད་གང་ལྟར་རྟེན་འབྲེལ་ཡན་ལག་12་འདི་ཆ་གསུམ་དུ་བསྡུས་བྱས་གསུངས་དུས་གསུངས་དང་གསུངས་ལུགས། མདོ་དོན་བཤད་པ། མདོ་ཡི་དོན་དེ་མར་བཤད་པའི་ཁ་ཐུག་ལ་ཡང་འདི་ཡོད་པས་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེས་པ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་གསུང་བས་འདི་གས་ཨ་ནི་རྣམ་བཅད་ཡོངས་གཅོད་དགོས་པ། ད་གང་ལྟར་འདི་ཡོད་པས་འདི་འབྱུང་ཞེས་པས་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ཐམས་ཅད་འཇིག་རྟེན་བྱེད་པ་པོས་ཨ་ནི་བྱས་པ་དེ་བ་རྣམ་བཅད་ལ་ཕར་བཀག་ནས་ཡོངས་གཅོད་ལ་ཡང་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་གྲུབ་སྟངས་གྲུབ་ལུགས། ད་ག་ནང་བཞིན་པའི་འདི་སྐྱེས་པའི་ཕྱིར་འདི་སྐྱེས་པ་ཞེས་པའི་ཁ་ཐུག་ལ་ཡང་རྒྱུ་རྐྱེན་ལས་སྐྱེས་པ་ཡིན་ན་ཡང་ཨ་ནི་རྒྱུ་རྟག་པ་ལས་སྐྱེ་བ་དེ་ཕར་བཀག་ནས། དཔེར་ན་ང་རང་ཚོ་འཇིག་རྟེན་འདིའི་ཐོག་ལ་འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་དང་། བཀོད་པ་པོ་མི་འདོད་པའི་ཆོས་ལུགས་མང་པོ་ཅིག་ཡོད་པའི་ནང་ནས། འཇིག་རྟེན་བཀོད་པ་པོ་མི་འདོད་པ་དེ་ལ་ཡང་གྲངས་ཅན་ལྷག་མེད་པ་དང་ད་ག་ནང་བཞིན་པའི་གཅེར་བུ་པ་དེ་ཚོ་ཡོང་གི་ཡོད་རེད་པ། ཡོང་གི་ཡོད་རེད་དེ། གྲངས་ཅན་ལྷག་མེད་པ་རབ་བྱས་སོང་ན། ཨ་ནི་ཕ་གིར་ཅིག་འཇིག་རྟེན་བྱེད་པ་པོ་ཁས་ལེན་གྱི་ཡོད་མ་རེད་དེ། ཡིན་ན་ལས། ཨ་ནི་རྩ་བའི་རང་བཞིན་རྣམ་པར་འགྱུར་མིན་ལ་གསུངས་པ་ནང་བཞིན་བྱས་ནས་རྩ་བའི་རྒྱུ་ཕར་ཐུག་འགྲོ་དུས་ག་ལ་རྒྱུ་རྟག་པ་ཅིག་ལ་བྱས་ནས་ཨ་ནི་ཕ་གིར་ཅིག་གིས་ད་གང་ལྟར་རྣམ་འགྱུར་འབྲས་བུ་དེ་འདྲ་དེ་བརྗོད་པ་འདི་ཁས་ལེན་གྱི་ཡོད་རེད་པ། འོ་དེ་འདྲ་ཡིན་དུས་ག་ལ་འདི་སྐྱེས་པའི་ཕྱིར་འདི་སྐྱེ་བ་ཟེར་དེ་གས་རྣམ་བཅད་ལ་ཕ་གིར་ཅིག་གིས་ཕྱི་ནང་གི་སྣོད་བཅུད་ཀྱི་འཇིག་རྟེན་དེ་གས་དེ་ག་རེ་ཟེར་ན་རྒྱུ་རྟག་པ་ལས་བྱུང་བ་དེ་ཕར་བཀག་ནས་ཡོངས་གཅོད་ལ་ག་རེ་ཟེར་ན་ཨ་ནི་མི་རྟག་པའི་རྒྱུ་ལས་བྱུང་བ། འོ་དེ་བསྟན་པ་དང་། ད་ག་ནང་བཞིན་པའི་གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་གསུང་བས་དེ་གས་རྒྱུ་ལས་བྱུང་བ་ཡིན་ན་ལས་ཨ་ནི་རང་རང་གི་ཨ་ནི་འབྲས་བུ་དེ་སྐྱེད་ནུས་ཀྱི་རྒྱུ་ལས་བྱུང་བ། རང་རང་གི་ཨ་ནི་འབྲས་བུ་སྐྱེད་ནུས་ཀྱི་རང་རང་གི་འབྲས་བུ་དེ་སྐྱེ་བའི་ནུས་པ་ཡོད་དེ་གའི་རྒྱུ་དེ་ལས་འབྲས་བུ་དེ་འབྱུང་བའི་དང་ཕར་བཀག་ཡོང་དུས་གང་ལ་མི་མཐུན་པའི་རྒྱུ་ལས་བྱུང་བ་དེ་བཀག་ཡས། འོ་དེ་འདྲ་དེ་རྩལ་འདོན་གནང་བསྡད་དེ། དངོས་གནས་དྲང་གནས་ཕ་གིར་ཅིག་ད་གང་ལྟར་ཧ་ལས་པའི་རྣམ་དཔྱོད་རེད་བསམ་དྲན་འདུག་ཀུན་བཏུས་ནང་ལ་གསུངས་པ་ནང་བཞིན་ཀུན་བཏུས་ཁུངས་དྲངས་བྱས་ནས་གཡོ་བ་མེད་པའི་སྐྱེ་བའི་རྐྱེན་ལས་བྱུང་བ་དང་མི་རྟག་པའི་རྐྱེན་ལས་བྱུང་བ་དང་ནུས་པའི་རྐྱེན་ལས་བྱུང་བ་ཟེར་ཏེ་ཁུངས་དྲངས་བྱས་ནས་ཨ་ནི་ག་ད་གང་ལྟར་ ཡི་གེ་ས་ལུ་ལྗང་པའི་མདོའི་སྐབས་ནས་གསུངས་བསྡད་ཀྱི་ཨ་ནི་གཞུང་ཚན་གསུམ་འདིའི་དོན་དག་འདི་སྦྱར་བྱས་གསུངས་བསྡད་ཀྱི་འདུག་བ། འདི་དངོས་གནས་ཞེ་པོ་ཅིག་ད་ཧ་ལས་པ་རེད་ཤག་འོ་འདི་འདྲ་རེད་ཤག་གཅིག་བྱས། དེ་ནས་མཚན་ཅན་གཞུང་དོན་བཤད་པའི་སྐབས་དུ་རྟེན་འབྲེལ་ངོ་བོ་དང་ཨ་ནི་ད་ག་ནང་བཞིན་པའི་རྟེན་འབྲེལ་འདི་ལ་ཡང་བྱེ་བྲག་སྨྲ་བའི་ལུགས་ལ་སྐད་ཅིག་མའི་རྟེན་འབྲེལ་དང་འབྲེལ་བ་ཅན་གྱི་རྟེན་འབྲེལ། རྒྱུན་ཆགས་པའི་རྟེན་འབྲེལ། གནས་སྐབས་རྟེན་འབྲེལ་བཅས་དབྱེ་སྟངས་དབྱེ་ལུགས། འོ་གཅིག་གི་རྣམ་གཞག་ཅེས་གསུངས་ཡས། ད་ག་ནང་བཞིན་པའི་ད་ག་རེ་ཟེར་དགོས་རེད། ཕ་གིའི་སྔོན་དང་ཕྱི་མཐའ་བར་མཐའ་ལ་རྨོངས་པ་རྣམ་པ་གསུམ་ཟློག་ཡས་ཀྱི་ཆེད་དུ་གསུངས་པའི་ཁ་ཐུག་ལ་ཡིན་ན་ཡང་། ད་སྤྱིར་བཏང་འདི་རེད་པ། མ་རིག་པ་ལ་ད་ལྟ་དྲི་བ་བྱུང་སོང་བ། མ་རིག་པ་ལ་རྒྱུ་ཡོད་རེད་ཡོད་མ་རེད་པས་ཟེར་ཅིག་རྒ་ཤི་ལ་འབྲས་བུ་ཡོད་རེད་ཡོད་མ་རེད་པས་ཟེར་ཅིག་ད་མ་རིག་པ་ལ་རྒྱུ་མེད་པ་ཡིན་ན་འཁོར་བ་ལ་ཐོག་མ་ཡོད་པ་རབ་ཅིག་ཆགས་མདོག་ཁ་པོ་རེད་པ། ད་རེད་པ། དེ་གཅིག་བྱས། ད་རྒ་ཤི་ལ་འབྲས་བུ་མེད་པ་ཡིན་ན་ཤི་བ་ལ་ཡང་ཕ་གི་ཅིག་རྒྱུན་ཆད་འགྲོ་འདུག་པ། སེམས་ཅན་རེད་པ། ད་གང་ལྟར་ཕྱི་མཐའ་ཡོད་པ་ཟེར་ན་མི་འདུག་ད་གང་ལྟར་ཕ་གི་ཅིག་ལམ་གོམས་པ་ལ་མ་ལྟོས་པའི་ཨ་ནི་འཁོར་བ་རྒྱུན་ཆད་འགྲོ་བའི་རྣམ་གཞག་ཅིག་ཡོང་གི་ཡོད་རེད་པ། འོ་དེའི་ཁ་ཐུག་ལ་ཡིན་ན་ཡང་ཉོན་མོངས་པ་ལས་ཉོན་མོངས་དང་དེ་ལས་ཞེ་སྡང་ཉོན་མོངས་སྐྱེ་གསུང་ཡས་དེའི་ཕར་སྦྱར་བའི་ཁ་ཐུག་ལ་ཡང་ཨ་ནི་གཅིག་གིས་ད་ཉོན་མོངས་པ་སྲེད་པ་ལས་ཉོན་མོངས་པ་ལེན་པ་སྐྱེ་འདུག་ད་ག་ནང་བཞིན་པའི་ཚོར་བའི་བར་ནི་རྒ་ཤི་ཡིན་གསུངས་པའི་ཁ་ཐུག་ལ་ཡང་བྱེ་བྲག་སྨྲ་བའི་ལུགས་ལ་ཡང་རྣམ་ཤེས་དེ་གསུམ་པ་རྣམ་ཤེས་དེ་འབྲས་དུས་ཁོ་རང་ལ་སྦྱར་གྱི་ཡོད་རེད་མ་གཏོགས་པའི་རྒྱུ་དུས་ཀྱི་རྣམ་ཤེས་ཁས་ལེན་གྱི་ཡོད་མ་རེད། ད་འབྲས་དུས་ཀྱི་གསུམ་པ་རྣམ་ཤེས་ནས་བཟུང་སྟེ་ཨ་ནི་ཡི་གེ་ཚོར་བའི་བར་དེ་གས་དེ་ཚང་མ་ལ་རྒ་ཤི་བཞག་འདུག་བ། རྒ་ཤིའི་ཁོངས་སུ་འདུས་པ་བཞག་འདུག་བ། དེ་ཡིན་དུས་གང་ལ་ཕལ་ཆེར་ངས་ད་ལྟ་དྲན་ཐོག་ལ་ཡ་ད་ཡག་པོ་ཅིག་དུས་ཡུན་རིང་པོ་ཅིག་དཔེ་ཆ་ཀློག་ཡ་བྱུང་མ་སོང་མི་ཤེས། འགྲེལ་པ་རྒྱལ་སྲས་མ་ཧཱ་ཡ་ན་ལ་ཡ་ཨ་ནི་ག་རེ་གསུངས་འདུག་པས་ཟེར་ན། རྒ་ཤི་ལས་སྲེད་པ་འབྱུང་བ། རེད་པ། ཨ་ནི་མ་རིག་པ་ལས་མ་རིག་པ་འབྱུང་བ་དེ་འདྲའི་གསུངས་བསྡད་ཀྱི་འདུག་བ། ད་རྒ་ཤི་ལས་སྲེད་པ་འབྱུང་བ་ལབ་དུས་གང་ལ། གསུམ་པ་རྣམ་ཤེས་ནས་བཟུང་སྟེ་ཚོར་བའི་བར་རྒ་ཤི་ཡིན་ལ། རེད་པ། དེ་ལ་བརྟེན་ནས་སྲེད་པ་འབྱུང་བ་ཡིན་དུས་གང་ལ། ཨ་ནི་མིག་སོགས་ནས་ཚོར་བའི་བར་བ་ད་གཅིག་ད་ལྔ་ཡོད་ཆོག་རེད་པ། གྲངས་ཀ་ལྔ། བཞི་པ་མིག་སོགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། རེད་པ། བ་འདི་བར་དུ་བཞི། བ་འདིའི་བར་དུ་རྒ་ཤི་རྟེན་འབྲེལ་ཡིན་པ་ཡིན་དུས་གང་ལ་རྒ་ཤི་ལ་བརྟེན་ནས་སྲེད་པ་འབྱུང་འདུག་ད་སྲེད་པ་མ་རིག་པ་རེད་གསུངས་འདུག་བ། དེ་ཡིན་དུས་གང་ལ་རྒན་གྱིས་གསུངས་པ་ནང་བཞིན་བྱས་བྱས་རྟེན་འབྲེལ་སོ་སོའི་སོ་སོའི་གནས་སྐབས་ལ་ཡ་མ་རིག་པ་རེ་རེ། རྨོངས་ཙམ་གྱི་མ་རིག་པ་རེ་རེ་ཡོད་པ་འདི་ད་ཐག་ཆོད་པ་རབ་དེ་རེད་ཤག་རྩ་བའི་ཆ་ནས་གྲུབ་མཐའ་གོང་མ་དང་མི་འདྲ་བའི་བྱེ་བྲག་སྨྲ་བའི་ལུགས་ལ་ཡིན་ན་སྲིད་པའི་རྩ་བ་ཕྲ་རྒྱས་དྲུག་བྱས་ནས་རེད་པ། འཁོར་བའི་རྩ་བ་དེ་ལ་ཡ་ཕྲ་རྒྱས་དྲུག་བཞག་གི་འདུག་བ། དེ་གཅིག་རེད། ད་ནང་བཞིན་པའི་རྒན་གྱིས་གསུངས་པ་ནང་བཞིན་མ་རིག་པ་དང་མ་རིག་པའི་རྟེན་འབྲེལ་གྱི་ཁྱད་པར་ཕྱེ་སྟེ་དངོས་གནས་རང་བཞག་དགོས་ཀྱི་ཡོད་ས་རེད་ས་རེད་འདུག་རེད་པ། བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་གཅིག་གིས་སྲིད་པའི་ཡན་ལག་གི་སྐབས་སུ་ཡིན་ན་ལས་མ་རིག་པའི་རྟེན་འབྲེལ་བཞག་ཆོག་ས་རེད། ལེན་པའི་སྐབས་སུ་ལས་མ་རིག་པའི་རྟེན་འབྲེལ་བཞག་ཆོག་ས་རེད། ཡིན་ན་ལས་དེ་མ་རིག་པ་རེད་པས་ཟེར་ན་མ་རིག་པ་མ་རེད་ཟེར་དེ་འདྲས་ཀྱི་ཁྱད་པར་ཕྱེ་དགོས་མེད་འགྲོ་བསམ་པའི་བསམ་ཚུལ་ཅིག་སླེབས་བསྡད་ཀྱི་འདུག་འོ་དེ་འདྲས་རེད། ད་དོན་དག་ཡང་སྙིང་ཨ་ནི་རྒན་གྱི་ལྗགས་རྩོམ་འདི་དངོས་གནས་དྲང་གནས་བྱས་བྱས་བྱེ་བྲག་སྨྲ་བའི་ལུགས་ཀྱི་ཨ་ནི་གཅིག་གིས་ད་གང་ལྟར་རྟེན་འབྲེལ་གྱི་རྣམ་གཞག་དེ་ཨ་ནི་རྩལ་འདོན་བྱས་གནང་བཞག་པ་དེ་འདྲས་རེད་ཤག་གྲུབ་མཐའ་སྨྲ་བ་བཞིའི་ལུགས་ཀྱི་རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་དེ་ང་ཚོ་གཅིག་བྱེད་དུས་གང་ལ་གྲུབ་མཐའ་བཞི་ཀ་ལ་སྦྱར་བྱས་ཡོང་བ་དེ་དཀོན་པོ་རབ་ཅིག་ཡོད་རེད་དེ། ངས་ད་མཐོང་བསྡད་དེ་ཆོས་རྗེ་གོ་རམས་པ་བསོད་ནམས་སེང་གེས་མཛད་པའི་རྟེན་འབྲེལ་གྱི་རྣམ་གཞག་འཁོར་འདས་གསལ་བའི་མེ་ལོང་རེད་པ། འཁོར་འདས་རབ་གསལ་དེའི་ནང་ལ་དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་བྱེ་བྲག་སྨྲ་བ་ནས་བཟུང་སྟེ་དབུ་མ་པའི་བར་གྱི་རྟེན་འབྲེལ་ཡན་ལག་12འཁོར་བ་འཁོར་ཚུལ་རིམ་པའི་རྣམ་གཞག་དེ་ཡག་པོ་ཞེ་པོ་ཅིག་གསུངས་ཤག་ད་དེའི་ནང་ལ་དམིགས་བསལ་ག་རེ་འདུག་ག་ཟེར་ན། རྟེན་འབྲེལ་ཡན་ལག་12ང་ཚོ་ཕ་གི་ཅིག་ཡོད་ད། ཚེ་གཉིས་ལ་རྫོགས་ཡ་དང་ཚེ་གསུམ་ལ་རྫོགས་ཡ་གི་རྣམ་གཞག་ཞིག་གསུང་གི་ཡོད་རེད། དེའི་ནང་ལ་ཡང་རྟེན་འབྲེལ་ཡན་ལག་ཅིག་ཚེ་གཅིག་ལ་རྫོགས་ཡ་དང་ཚེ་བཞི་ལ་རྫོགས་ཡ་གི་དེ་འདྲའི་རྣམ་གཞག་ཅིག་གསུངས་བསྡད་ཀྱི་འདུག་ད་ཐུགས་སྣང་གནང་ནས་ཨ་ནི་ཡང་ཅིག་འཁོར་འདས་རབ་གསལ་དེ་དཔེ་མི་སྲིད་ཡག་པོ་ཡོད་ས་རེད། འོ་དེ་འདྲ་ཞུ་ཡ་ཡིན། ད་ཕལ་ཆེར་དུས་ཚོད་ལ་སྐར་མ་ཕྱེད་ཐོལ་པ་འགྲོ་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན།